ཡ་དེ་ན་ཡང་ངས་ཅིག་བཤད་ཁ་བྱ། ད་ང་ཅང་ཁི་རེ་བཤད་གཏོང་རྒྱུ་ཅང་མ་ཡ་ནང་གི་གདོང་ཨ་ཁུ་ཡོན་ཏན་རྒྱ་མཚོ་ཚང་གི་ཅང་མང་ང་སོང་ད། ང་དེ་འོར་གི་ང་འཇིག་རྟེན་རྒད་པོ་ཟིག་ཡ་ད། ཅང་ཁི་རེ་དེ་ཚོས་མ་གོ་ནི་མ་ཤེས་ནི། དེ་མོ་ང་ཁི་རེ་བཤད་གཏོང་རྒྱུ་ཡོད་ནི་མ་རེད། རེད་དྲ་ར། འདི་གི་ཀུན་པོ་གི་ཅིག་བསམ་བློ་ཡིན་ན་ངས་ཅིག་བཤད་དགོས་གི་སྐོར་གི་དེ་དེ། ད་ངས་དེ་གི་ཡང་ཁ་ནང་ཡོང་སྟངས་ཅིག་བཤད་ལ། དེའི་ནང་ན་ཅིག་གོ་རིམ་འདྲ་འདྲ་མི་འགྲིག་ས། ནང་དོན་འདྲ་འདྲ་མི་འགྲིག་ས་ཡོད་རྒྱུ་རེད་ད། དེ་ནི་དེ་འདི་ནི་རྣམ་པ་ཚོ་རང་ཅིག་འདི་གི་ཁ་བརྡ་ཡེད་རྒྱུ་ར། ཅིག་ཁ་བརྡ་ཡེད་རྒྱུ་ར་ཅིག་བཤད་ནོ་ཡིན་ཨ་ར། དེ་མོ་གི་ང་ཅིག་གཏམ་ཚོ་བཤད་ནི་དེ་ནི་ངས་ཁི་རེ་ཅིག་འོ་ཀེ་ཡ་མཚན་ཙི་ང་བཤད་གཏོང་རྒྱུ་ཅང་འོང་ནི་མ་རེད། དེ་བཏང་ན་འདི་ནི་ད་དེ་རིང་འདི་ན་མྱི་མང་ང་ཚོགས་འདུག་གི། ད་འདི་སྤྱིར་བཏང་གི་ཨ་ཆོ་གཏམ་ཁ་དཔེ་ཡོད་ནི་རེད། ཁ་ཆེ་རུང་སྣ་གི་འོག་རྒྱལ་ཁབ་ཀྱི་སྲིད་ཇུས་བརྩིས་ནས་དེའི་འོག་གི་འུ་ཆོ་རང་གི་རང་དོན་སྒྲུབ་དགོས་ནི་རེད། འོ་དེ་ཨ་ཆེ་འདི་ནས་ཐོག་མར་འདི་ནས་རྣམ་པ་ཚོ་ཅིག་བཤད་རྒྱུ་དེ་ཡིན། སུ་དེ་ཡིན་ན་རྒྱལ་ཁབ་ཀྱི་སྒྲིག་ལམ་བརྩི་རྒྱུ། ཡ། ཡན་ཆད་ཀྱི་འགོ་འདྲེན་རྣམ་པ་ཚོའི་ཁ་ལས་འགྱོ་འདི་ཨ་ཅིག་སྔོན་མ་ཅིག་ནས་མགོ་གི་ཅིག་འཇོག་ཨ་ར། སྐྱ་སེར་སུ་དེ་ཡིན་ན་དེ་ཡིན་ན། ཨོ་བཀའ་དྲིན་ཆེ། འོ་དེ་འདི་ནས་ངས་བཤད་ལ་ད། བཤད་རྒྱུ་བ་གི་འགྱོ་ཡོང་ཡོང་གཉིས་ཀ་གི་ད་ཉིན་རྒྱང་གི་བཤད་རྒྱུ་གཅིག་ཡིན་ནི་ཨ་ཆོ་དོན་དག་ཁར་མ་ལོང་ཡོད་ནི་མ་ཁར་མོ་ཆེ་བར་དེ་ད། བོད་མི་རིགས་ཀྱི་རིག་གནས་ཀྱི་སྐོར་འདིར་ཨ་ར། བོད་མི་རིགས་ཀྱི་རིག་གནས་ད་ད་ཞི་ཡར་ནང་གི་ཨ་ཁུ་ཡོན་ཏན་རྒྱ་མཚོ་ཚང་གི་དུ་སོང་གོ་གི། སྔ་མ་ཅི་ནས་ད་བ་གི་ཐག་གི་ཆོད་གོ་ནོ་ཆི་ཟེར། ཁྱོད་སུ་ཡིན་ཟེར། ད་ལྟར། ཁྱོད་སུ་ཡིན་ཟེར་ད་སོ། ང་བོད་ཡིན་ཟེར་ཨ་ར། ང་བོད་ཡིན། འོ་དེར། ད་བོད་སུ་ཡིན་ན། ད་བོད་མི་རིགས་འདི་ད་ངས་སྔ་ན་ར་དེ་མོ་བཤད་གི་བསྡད་ལ། བོད་མི་རིགས་ཟེར་གོ་ནོ་འདི་ཨ་ཏི་གི་མི་རིགས་རྙིང་པ་དེ་རེད། མི་རིགས་རྙིང་པ་དེ་ཀྲུང་གོ་ན། ཀྲུང་གོ་རྒྱལ་ཁབ་ཀྱི་མངའ་ཁོངས་ན་གྲངས་ཉུང་མི་རིགས་56ཡོད་གི། ད་རྒྱ་མི་རིགས་རེ་ཡིན་ན་56ཡོད་གི། ཨ་རེ་མི་རིགས་56ཡོད་གི། དེའི་ནང་གི་མི་གྲངས་ཆེས་མང་བོ་རྒྱ་མི་རིགས་རེད། རིག་གནས་ཀྱི་རྨང་གཞི་དེ་མྱི་གྲངས་མང་ནི་ཁུ་གི་ཁུ་གི་རིག་གནས་ཀྱི་རྨང་གཞི་དེ་མཐུག་ནི་རེད། དེའི་ཚུན་ཆད་ཀྱི་དང་བོ་ཆི་ཟེར་ཁུ་གི་རིག་གནས་འདི་ནམ་ཡིན་ན། ད་ཨ་ཟུ་ཀྲུང་གོ་རྒྱལ་ཁབ་ལ་ཆ་མཚོན་ན་ཁུ་ཀ་དབང་སྒྱུར་གྱི་ཚུལ་ན་ཡོད་ནི་རེད། དེའི་ཁུ་གི་ད་ཆི་ཟེར་ཟེར་ན་འདི་རིག་གནས་ཀྱི་ནང་གི་ད་ཀྲུང་གོའི་མངའ་ཁོངས་ལ་མཚོན་ནས་ཡོང་ན་མི་རིགས་56གི་ནང་གི་ད་སྔོན་ཐོན་ཟེར་གི། ད་ནང་དོན་ཕུན་སུམ་ཚོགས་པ་ཟེར་གི། ད་གཞུང་ཆེ་གི་ཟེར་གི་མང་གི་ཟེར་གི། ཐོག་མར་རྒྱ་མི་རིགས་འདི་འཇོག་དགོས་ནི་རེད། རེད་དྲ་ར། དེའི་འཕྲོ་མ་གི་ནང་ན་ཆི་ཟེར་ཟེར་ན། ཨོ་ད་ཨ་ཟུ་བོད་མི་རིགས་འདི་རེད། བོད་མི་རིགས་འདི་ད་ད་ཞི་ཡར་ནང་གི་བཤད་ནོ་རེད། བོད་མི་རིགས་འདི་བོད་ཙི་ཡིན་ན། བོད་ལ་ཙི་གོ་ནི་ཙམ་གི་ཨ་བ་མ་གི། བོད་ལ་ཙི་གོ་ནི་ཙམ་གི་ཅིག་བ་གི་མེད་གི། འོ་ན་གང་ན་ཡོད་གི་ཟེར་ན། བོད་མི་རིགས་ཨ། སྲོག་འདི་མོ་ཟིག་གི་གསུམ་ཡོད་ཁ་ན་ཟེར་ངས་བལྟས་ན། སྲོག་ཤིང་། གཙོ་བོ། སྲོག་ཤིང་གི་ནང་གི་གལ་གཙོ་བོ་ཆི་ཟིག་ཟེར་སྐད་རེད། སྐད་འདི་རེད། སྐད་འདི་ད། ད་ངོ་མ་བཤད་ནས་ཡོང་ན་ཨ་ཟུ་བོད་འདི་མདོ་དབུས་མཐོ་སྒང་འདི་ནས། ད་ར་ཙི་ཞོག་དང་ཞོག་འོ་ལེ། ཨོ་མདོ་དབུས་མཐོ་སྒང་འདི་ནས། མདོ་དབུས་མཐོ་སྒང་འདི་ནས་ད། ཕལ་ཆེར། ད་ཨ་ཅེ་ཁ་སང་དེ་རིང་ཤི་ནོ་གི་མི་ལོ་ཁྲི་ལྔ་ད་ཞིག་ཡོད་གི། ཨོ་ད། ས་འོག་གི་ཅིག་རྫས་ཧི་ནོ་བལྟས་ནས་ཡོང་ན་གནའ་རྫས་ཧི་ནོ་བལྟས་ནས་ཡོང་ན་མ་མཐའ་ལོ་ཁྲི་ལྔ་གི་ཡར་སྔོན་ལ་མདོ་དབུས་མཐོ་སྒང་ན། འཚོ་བ་སྐྱོང་གོ་གི། འཚོ་བ་སྐྱོང་གོ་ནོ་མི་རིགས་དེ་ཡོད་གི། ཡོད་ནོ་མིའི་རིགས་དེ་དེང་སང་གི་ཨ་ཆུ་བོད་པ་གི་ཡབ་མེས་གོང་མ་རེད་ཟེར་གོ་གི། བོད་པ་གི་ཡབ་མེས་གོང་མ་རེད་ཟེར་གོ་གི། ཨོ་དེས་ན་ད་ ད་ཨ་ཅེ་འདང་རྒྱག་ནང་ན་བོད་སྐད་ད་དེ་བཞིན་དུ་རེད་མོ་ཨེ་རེད། འོ་ད། སྤྱིར་མདོ་དབུས་མཐོ་སྒང་འདི་ཆགས་ནས་ཨ་ཅུ་ད་ས་མཐོན་པོ་འདི་ཆགས་ནས་ད་ལོ་དུང་ཕྱུར་2་ར། ད་500་ཨ་50000་ཡར་མར་དུང་ཕྱུར་2་ར་ཀ་བྱེ་བ་5་ཟེར་དགོས་ནི་ར་ཨ་ར། འོ་ད་དེ་མོ་ཟིག་མདོ་དབུས་མཐོ་སྒང་དེ་སྔ་ན་དང་མདོ་དབུས་མཐོ་སྒང་འདི་དེ་མོ་ཟིག་མི་མཐོ་གི། ད་མཐོ་མིན་ན་ཆ་སྙོམས་ཡིན་ན་ཕལ་ཆེར་སྤྱི་ཁྲེ་སྟོང་ཚོ་1་ཡར་མར་ཡིན་གོ་གི། ལོ་དུང་ཕྱུར་2་ར་ཕྱེད་ཀ་གི་ཡར་སྔོན་དེ་མོ་ཟིག་གི་ནས་ད་རིམ་གྱིས་ཇེ་མཐོ་སོང་ནས་ད། ད་ཅིག་མཐོ་ས་ཚོ་ཅིག་སྤྱི་ཁྲེ་སྟོང་ཚོ་2་རེ་ཚོ་ཧར་ཅིག་ཡོད་ནི་དེ་མོ་ཡིན་གོ་གི། འདི་ངས་འདི་གི་འདི་བཤད་རྒྱུ་ཆི་ཟེར་འདི་བོད་མི་རིགས་འདི་ཆེས་གདོད་མའི་མི་རིགས་དེ་རེད། འདི་དར་རྒུད་མང་ང་ཡོང་ཚུལ། ཨ་ཅེ་ཁ་སང་དེ་རིང་ཁ་ཡར་བཀྱག་ན་སྲོང་བཙན་སྒམ་པོ་རེད། ཁ་མར་བཀྱག་ན་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་མང་གི་མེད་ཀི་རེད། ངས་བལྟས་ན་སྲོང་བཙན་སྒམ་པོའི་ཡར་སྔོན་ལ་སྲོང་བཙན་སྒམ་པོ་འདྲ་འདྲ་གྲངས་མེད་པ་བྱུང་ཚུལ། མ་བྱུང་ན་སྲོང་བཙན་སྒམ་པོ་ཁེར་མོ་གི། སྲོང་བཙན་སྒམ་པོ་ད་དགུང་ལོ་ཆི་མོ་ཟིག་ག་ཞིག་གི་ཚང་མ་ཨ་ཏི་གི་མང་བོ་ཡིན་ནི་རེད། ཨ་ཅེ་དགུང་ལོ་80་ཞིག་བཏང་དུས་ནི་ཨ་རེད། 81 82་ཟིག་སོང་བཤད་གོ་ནོ་དེར་ད་ལྟ་ཨ་ཅུ་ཡོངས་གྲགས་གི་བཤད་ཚུལ་རེད། དེ་མོ་ཟིག་གི་ནང་ང་འདི་མོ་ཟིག་མི་རིགས་ཚོ་གཅིག་གྱུར་ཡིན་དེ་རིག་གནས་གི་རྐང་གཞི་ཆགས་ཤིག་ཨོ་དེ་མོ་ཟིག་དེ་བ་ནི་ཟིག་ཡིན་ནི་མ་རེད་ཟེར་གྱི། ཨོ་དེ་ཁུ་གི་ད་ཆི་ཟེར་ནི་འདི་མི་རིགས་འདི་ཨ་ཏི་གི་རྙིང་པ་ཟེར་འདི་སྔ་ན་ཧ་ཅང་དར་ཙིག་དར་རྒུད་མང་ང་བྱུང་ཙིག་འདི་དར་རྒུད་མང་ང་བྱུང་ཙིག་དེ་ཁུ་ངས་ན་ནིང་རག་ཏུ་ཟིན་ནས་ད་ང་རྒྱུན་དུ་དགེ་རྒན་ཡིན་ནི་རེད། ངས་ཞ་ཡི་ཚོ་དཔེ་ཁྲིད་ནི་རེད་གོ། ང་དཔེ་ཁྲིད་ནི་རེད། ཀ་ཁ་ཚོ་ནོ་རེད། དེ་ཁུ་གི་ངས་ཞ་ཡི་ཚོ་ཏུ་ཟིན་ནས་དགོང་རིག་གོ་གི་བསམ་ན་སྡུག་དགོས་ནི་མ་རེད། ནང་དུ་ནམ་ཟ་ནི་རེད། ནམ་ཟ་བ་ཏུ་བསམ་ན་དགའ་རྒྱུ་ཡོད་ནི་མ་རེད། འོ་ཀ་དགོང་རིག་ནི་རེད། ད་ལྟ་འོ་ཀ་དགོང་རིག་རྒྱུ་ར་ནམ་ཟ་རྒྱུ་དེ་གཉིས་རེས་མོས་ཡིན་འགྱོ་བ་ནི་རེད་ད། དེ་ཁུ་གི་གཅིག་བུད་ཡོང་ད་ཟེར་སྡུག་ནས་བ་ནི་མ་རེད། གཅིག་བུད་ཡོང་ད་ཟེར་དགའ་ནས་བ་ནི་མ་རེད། ཨོ་ད་ལྟར་དེ་ཁུ་གི་ཨོ་འདི་ཨ་ཟོ་མི་རིགས་འདི་ལོ་སྟོང་ཕྲག་དུ་མ་ཁྲི་ཕྲག་དུ་མའི་རིང་ང་ཉམས་མྱོང་དུ་ཕྱོགས་བསྡོམས་ཡེ་ཡེ་ནས་ད་མཐའ་སྔ་མ་ད་ཆི་ཟེར་ཟེར་ད་ཨོ་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་འདི་ད་ཉམས་སུ་བླངས་ནས་ཨོ་འདི་ད་ཨ་ཟོ་ཟེར་ཟེར་ད་ད་སོ་མ་ཧན་ནོ་དེ་རེད། ད་མ་ཧན་ནོ་དེ་རེད། ད་འདི་ཉམས་སུ་བླངས་ནི་རེད། འདི་རང་ཚོ་ཚོ་གི་གཅིག་གི་བསམ་བློ་ཡིན་ནི་རང་འདི་ཧྲ་གི་དེ་ནི་ཁྱེར་སྐྱོང་ནོ་དེ་མོ་ཟིག་མ་རེད། ཨོ་དེ་ཁུ་གི་འདི་གི་ཨ་ཅུ་སྐད་ཆ་དེ་མི་རིགས་དེ་རྙིང་པ་ཟིག་ཡིན་ནོ་བཞིན་དུ་སྐད་ཆ་དེ་ཡང་ཧ་ཅང་རྙིང་པ་ཟིག་ཡིན་ནི་རེད། ད་ཨ་ཅེ་ལོ་1300 400་གི་ཡར་སྔོན་གི་སྐད་ཆ་དེང་སང་ནང་ཀ་ཕལ་ཆེར་གོ་གི་མོ། ད་ནང་ན་ངས་ང་མི་གོ་ནི་ཁ་རེ་ཁ་རེ། ད་བརྒྱ་ཆ་གི་ནང་ན་མི་གོ་ནི་གཅིག་ད་གཉིས་མིན་ད་མེད་གི། བརྒྱ་ཆ་གི་99 98 99་དེ་ཨ་ཅེ་ཧ་གོ་གི། དེ་བལྟས་ན་ཨ་ཟོའི་སྐད་ཆ་འདི་ཨ་ཏི་གི་གནའ་གི་སྐད་ཆ་དེ་ཡིན་གྱི་རེད། ད་དེང་སང་ནང་ཀ་ཀྲུང་གོའི་མངའ་ཁོངས་ན་ད་འོང་གྲངས་ཉུང་མི་རིགས་མང་ང་ཟིག་ཡོད་ནི་རེད། ད་འདི་ལྷོ་ཁ་རུ་སོང་འདི་ཡུན་ནན་ས་ཆ། ཀུའེ་ཀྲོའུ་ས་ཆ། ཡ་ད་སི་ཁྲོན་ས་ཆ། འདི་ཧར་ལྷོ་ཁ་ཕྱོགས་ཧར་ལྷོ་ནུབ་ཕྱོགས་གན་ཕྱོགས་ཧར་གྲངས་ཉུང་མི་རིགས་མང་ང་ཟིག་ཡོད་གི་རེད། ཐ་ན་འབར་མ་རྒྱལ་ཁབ་ཀྱི་བྱང་རྒྱུད། ད་བལ་བོའི་བབ་གི་མང་ཆེ་བ། ཡ་ད་རྒྱ་གར་གི་བབ་གི་ཤར་རྒྱུད། རྒྱ་གར་གི་བབ་གི་ནུབ་རྒྱུད། ནུབ་བྱང་། འདི་ཚོ་ཚང་མ་ན་བོད་གི་སྐད་ཆ་ར་འདྲ་ནི་འདྲ་འདྲ། ནང་ན་ཅིག་ཙ་ཙིག་རེ་མི་འདྲ་ནི་འདྲ་འདྲ། ད་ཅིག་ཨ་ཅེ་ལག་པ་ཟིག་གོ་ཁ་ཅེ་ལ་ཀ་འདྲ་རེ་ཟེར་གྱི་ནི། ད་ཅིག་དཔེར་ན་དེ་མོ་ལྟ་བུ། འདི་ཚོ་ཆི་ཟེར་ཟེར་ན། ཨ་ཅེ་སྣ་ཟེར་གོ་གི་འདི་ཨ་རེ། ད་ལ་ལ་དེ་སྣ་ར་ཟེར་གི། ད་སྣ་དེ་གོ་ཡིན་གི་སྣ་ཡིན་གི། ཨོ་ས་ཆ་ལ་ལ་སོང་ན་སི་ན། ཡང་ན་དེ་སི་ན། ཨོ་དེ་མོ་ཟེར་གོ་གི། ད་དེ་མོ་གི། དེ་ཚོ་བལྟས་ནས་ཡོང་ན། ཨ་ཟོའི་སྐད་ཆ་ནི་དེ་རིགས་དེ་ཚོ་བལྟས་ནས་ཡོང་ན། ད་ད་ཙམ་ཡིག་ཚུགས་ཟེར་གྱི་ཚོ་ཀ་ཨ་རེ། ཡིག་རིགས་ཟེར་གྱི་ཚོ་ཀ་ཨ་རེ། ཡིག་རིགས་དེ་ཚོ་དེ་ཚོའི་སྐད་ཆ་གི་བརྒྱ་ཆ་གི་40་ནས་50་ཡར་མར་དུ་བོད་གི་སྐད་ཁོ་ན་རེད། བོད་གི་སྐད་ཁོ་ན་རེད། ལྷག་པར་དུ་བབ་གི་རྒྱལ་རོང་ར་ཧར་ཅི་ཧར་ཅི་ཁ་བརྡ་ཡིན་ན་བ་ནི་ཚད་ལ་གོ་གི། རྒྱལ་རོང་ཚོ་ར་ཧར་ཅི་ཁ་བརྡ་ཡིན་ན་བ་ནི་ཚད་མོ། དེ་ཁུ་གི་ཨ་ཟོའི་བོད་གི་སྐད་ཆ་འདི་གནའ་སྔ་མོ་ཟིག་མདོ་དབུས་མཐོ་སྒང་གི་ཐུན་མོང་གི་སྐད་ཅིག་ཡིན་ཚོད་རེད། མདོ་དབུས་མཐོ་སྒང་གི་ཐུན་མོང་གི་སྐད་ཅིག་ཡིན་ཚོད་རེད། རེད་དྲ་རིམ་གྱིས་སྤྱི་ཚོགས་ཀྱི་འགྱུར་ལྡོག་ཁོར་ཡུག་གི་འགྱུར་ལྡོག་འདི་ལ་བརྟེན་ནས་ད་ཆི་ཟིག་རིམ་གྱིས་ད་དེང་སང་ནང་ཀ་ཨ་ཅིག་ཡག་གི་མདོ་དབུས་ཁམས་གསུམ་གི་བོད་མི་འདི་ཙམ་གྱིས་ད་བོད་སྐད་སྨྲ་གོ་ནོ་དེ་རེད་ཨ་རེད། ད་དེང་སང་ནང་ཀ་དང་བོད་ཡིན་ཟེར་ནས་བོད་སྐད་མི་ཤེས་ནི་ར་ཡོད་གི། ཨ་ལགས་དོར་ཞི་ཚང་གིས་དེ་གསུངས་ནི་རེད། མི་རིགས་དེ་ཟེར་གོ་ནོ་ཆི་གི་རེད་ཟེར་ན་རིག་གནས་གི་ངོས་འཛིན་དགོས་གི་ཟེར། ཁྲག་རྒྱུད་གི་དེ་ནི་མ་རེད། ཨོ། ཁྲག་རྒྱུད་གི་ད་ང་ཨ་བ་ཨ་མྱེས་ཟིག་བོད་ཡིན་ཟེར་བཏང་ན་ད་དེ་དེང་སང་དེ་མོ་ཟེར་གོ་ག་ང་དེ་ཡེ་ཡེ་གཙང་ཚོ་ཟེར། ཡང་མིན་ན་ང་ནེ་ནེ་དེ་གོ་ཟེར། ཐེ་ནེ་ནེ་ཟེར་ཅིག་ཅིག་དེ་གོ་གཙང་ཚོ་ཡིན། ད་ང་གཙང་ཚོ་ཡིན། ད་ཁྱོད་གཙང་ཚོ་ཡིན་ན་ཁྱེད་བོད་སྐད་མི་ཤེས་གི་རེད། བོད་གི་རིག་གནས་མི་ཤེས་གི་རེད། ཨོ། བོད་གི་རིག་གནས་འདི། ཨོ། མི་རིགས་གང་ཞིག་གི་རིག་གནས་གང་ཞིག་དང་དུ་བླངས་པ་དེ་མི་རིགས་དེའི་ཁྱད་ཆོས་ཡིན། མི་རིགས་དེ་ག་རིག་གནས་ཟེར། རིག་གནས་ཟེར་གོ་ནོ་དེ། ཕྱོགས་མང་ང་ཟིག་འདི་ནི་རེད། སྐད་དང་ཡི་གེ་དང་། དེ་དང་འབྲེལ་བའི་ཡུལ་སྲོལ་གོམས་གཤིས། ད་གཙོ་བོ་ཡུལ་སྲོལ་གོམས་གཤིས། གཙོ་བོ་དང་ནང་གི་ཨ་ཏི་གི་ཆ་ཆེ་བོ་ཡུལ་སྲོལ་གོམས་གཤིས་ཡིན། ཡུལ་སྲོལ་གོམས་གཤིས་དེ། དེ་ཁུ་གི་ད། འདི་གི་བཤད་རྒྱུ་ཆི་ཟེར་ན་བོད་ཀྱི་སྐད་ཆ་དེ་ད་གནའ་སྔ་མོའི་སྐད་ཆ་དེ་རེད། རེད་དྲ་རིམ་གྱིས་འགྱུར་ལྡོག་བྱུང་ནས་ད་དེང་སང་ནང་ཀ་བོད་ཀྱི་ནང་ན་ར་བོད་སྐད་མི་ཤེས་ནི་ཡོད་གི་ད། ད་ཨ་ཆོ་དེ་མོ་ཟིག་ཁྱི་དོ་གི། གནའ་སྔ་མོ་སྲོང་བཙན་སྒམ་པོའི་སྐབས་སུ་ལྟ་བུ་ཡིན་གྱི་ན་ད་བ་གི་ཕྱོགས་བཞི་མཚམས་བརྒྱད་གི་བ་གི་རྒྱལ་པོ་ཚོ་སྲོང་བཙན་སྒམ་པོ་ཟེར་བཏང་ན་ཅིག་སྤུར་རྒྱལ་ཚང་ཟེར་བཏང་ན་ཅིག་སྐྲག་དགོས་ནི་འདྲ་འདྲ། བ་གི་རེད་མ། དུ་བ་ཚང་ཅིག་བ་གི་འབུལ་བ་ཟིག་ཁྱེར་དགོས། ད་མ་ཁྱེར་ན་བ་གི་གང་ཚང་ཡང་མ་དགའ་དུས་ད་ཚོ་བ་གི་མི་ཉན་ཟེར་ནི་ད་བ་གི། ཁི་ཁི་ཅིག་སྐབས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 ་ཕོ་ཉ་མངགས་ཏེ་ཅིག་བ་གི་འབུལ་བ་ཁྱེར་དགོས། དེ་མོ་བ་གི་རྒྱལ་ཁབ་སྟོབས་ལྡན་ཡིན་མྱོང་ཟིག་དེ་མོ་སྟོབས་ལྡན་ན་ཡིན་མྱོང་ཟིག་གི་དེ་སོང་ན་ད་ཁ་སང་དེ་རིང་འདྲ་འགྲོ་རེད། ད་བ་གི་བོད་སྐད་བཤད་ན་ར་ད་ཅིག་ཅིག་གི་བྱ་བ་སོང་ན་ད་ཅིག་དང་ད་བོད་སྐད་དུ་ཀོ་ཅིག་བཤད་མི་ཉན་ནི་ན་རྒྱ་སྐད་བཤད་དགོས་ནི་ན་འདྲ་བསམ་ཨ་རེ། ད་དེང་སང་དེ་ཀོ་ཀ་ཨ་རེ་ཚོགས་འདུ་ར་དེ་མོ་དེ་སོང་ད་ཅིག་བོད་ཏག་ཏག་ཡིན་གྱི་ན་ར་དང་བོ་རྒྱ་སྐད་བཤད་ནི། དེ་ཁུ་སྐད་ཆ་འདི་མི་རིགས་ཀྱི་བླ་སྲོག་ཡིན་ནི་རེད། དེའི་རྒྱུ་མཚན་གྱིས་སྐད་ཆ་མེད་སོང་ད་སོ། རིག་གནས་ཐམས་ཅད་པོ་ཚུར་རྒྱུན་ཆད་པོ་ཆགས་གི་རེད་ཟེར་ན་སྐད་ཆ་རེད། རིག་གནས་མི་རིགས་ཀྱི་རིག་གནས་འདིའི་བ་གི་རྒྱུན་འཛིན་ཆད་པོ་སྣོ་ཁ་རེ་འགྲོ། ལུགས་ཆད་པོ་སྣོ་ཁ་རེ་འགྲོ། སྐད་ཆ་ཡིན་ནི་རེད། སྐད་ཆ་མེད་གི་ཞིག་གཏོང་ན་ད་ཅི་གི་མེད། ད་ཡོད་ནི་མ་རེད། ད་དེང་སང་ནང་ཀ་ཨ་ཅེ་དེ་ར་ཅོ་ནི་ན་བོད་ཡོད། བ་ཙེ་ན་ར་བོད་ཡོད། བོད་སྐད་མི་ཤེས་ནི་སྐོར་འདྲི་ཡོད། ཡ་ད་དཔའ་རིས་ས་ཆ་ད་བབ་གི་ཡོད་ནི་རེད། ད་དང་མཚོ་སྔོན་ས་ཆ་ཀ་རིག་གི་ནས་སོང་ན་ཏག་ཏག་ཡིན་ནི་རེད། ད་དང་ཧ་ར་འདི་རྒྱ་རོང་ཁོག་ཧར་སོང་ན་བོད་པ་ཡིན་ཟེར་ནི། བོད་སྐད་མི་ཤེས་ནི། དེ་ཚོ་ཕལ་ཆེར་ད་ཉུང་གི་མ་རེད། ཁྲི་ཚོ་བརྒྱ་ཤོག་ཧར་གྱི་ཡོད་ཀྱི་རེད། དེ་མོ་ཡིན་གྱི་རེད། ངས་དང་མང་སོ་ཡིན་ནི་རེད། ཨོ། རེད་དྲ་ར་ད་ཆི་ཟེར་ཟིན། སྐད་ཆ་མེད་སོང་དུས་ད་མི་རིགས་ཀྱི་གོམས་སྲོལ་ཡོད་ནི་མ་རེད་ད། དང་བཟང་ནི་ཟིག་ཆི་ཟེར་ཟིན། ཨ་ཅོ་བོད་པ་ཚང་དད་པ་ཡེད་ས་གཅིག་ཡོད་ནོ་འདི་ད་ར་དོ་ནི། འདི་དད་པ་ཡེད་ས་བོ་འདི་དང་གཅིག་ཁོ་བོད་ཡིན་ཟེར་ནི་གཅིག་བཤད་གོ་ནོ་ད་དེ་རེད། ད་ངས་འདི་ནས་དཔེར་བརྗོད་ཟིག་ཆུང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 ་ཟིག་འཇོག་ཧ་གི་ན་ཡུན་ནན་ས་ཆ་ན་པོ་མི་ཟེར་གྱི་ཡོད། མི་རིགས་ཟིག་པོ་མི་ཟེར་གྱི་ཡོད། ཨོ། ད་བོད་ནས་ཟེར་གོ། བོད་མི། ཨོ་བོད་མི་ཟེར་གོ། རྒྱ་གི་ད་དེ་བོད་མི་ཚོ། ད་ཆི་ཟེར་ཟེར་ན། དད་པ་ཡེད་ས་བོན་པོ་རེད། བོད་ན་དད་པ་ཡེད་གོ་གི། ད་ལུང་ལོག་ན་ཡོད་དང་ནི་སྐད་ཙག་ཙིག་ཙིག་མ་འདྲ་ནི་རེད་ད། ཙག་ཙིག་ཙིག་ད་འདི་མ་ནི་སྐུར་དི་ར་ཙག་ཙིག་གཉིས་ཀ་མི་འདྲ་རེད། འདི་ཆི་ཧར་ཀ་ཚུར་ཀ་ཙིག་ཙིག་མི་གཅིག་རེད། མི་གཅིག་ས་ཡོད་རེད། ཡ་ཤུ་ར་གོ་ཉི་གཉིས་ཀ་སྐད་སྒྲིག་མི་གཅིག་རེད། མི་གི་ན་ཚི་ལོང་ར་ཡང་མི་གཅིག་རེད། འོ་སེ་ར་ཡང་མི་གཅིག་རེད། སྡེ་བ་ཡར་ནང་མར་ནང་མི་གཅིག་ས་ཙག་ཙིག་ཡོད་ནི་རེད་ད་དེ། ཨོ། རེད་དྲ། དེ་ཞིབ་འཇུག་ཡེད་ནོ་གི་མི་ཁུར་གི་རང་གི་ཡོན་ཚད་དྲ། དེའི་སྐབས་ཀྱི་གནས་ཚུལ་དྲ་ཨ་ར། དེའི་ཐོག་ཏུ་གི་ད་ཁ་ཁ་ཡེད་དང་། ཁ་ཁ་དཔེ་ལེན་རྒྱུ་ན་དང་ད་ཡུན་ནན་ས་ཆ་ན་གྲངས་ཉུང་མི་རིགས་དེ་མོ་སྐོར་ཅིག་ཡོད། དང་པོ་ལང་ཟེར་གྱི་ཅིག་ཡོད། པོ་ལང་ཟེར་གོ་ནོ་ཡིན་རྒྱུ་སྤུ་རིང་སྤུ་རིང་ཟེར་ནི་རེད། སྤུ་རིང་། སྤུ་རིང་སྤུ་རིང་ཟེར། སྤུ་རིང་ཟེར་གོ་ནོ། མངའ་རིས་སྤུ་རིང་གི་ས་ཆ་གི་ཚུར་ར། རྒྱ་བོད་གཉིས་ཀྱི་ས་མཚམས་ཡོང་དོ་ནོ། ཁིར་ཚོ་ས་མྱིང་གི་མྱིང་དེ་བཏགས་ནི་རེད། མྱིང་དེ། ད་དེ་མོ་ཡིན་ནི། འདི་གི་བཤད་རྒྱུ་ཆི་ཟེར་ན། སྐད་ཆ་དེ་ད་ཧ་ཅང་གལ་ཆེན་ཡིན། སྐད་ཆ་དེ་ད་ཧ་ཅང་གལ་ཆེན་ཡིན། སྐད་ཆ་འདི་ཨ་ཐུར་གི་སྲོག་ན་འགྲོ་རེད། སྐད་ཆ་དེ་དག་མོ་ཟིག་བཤད་ནས། ད་ན་ནིང་དུ་ཟིག་ཧྲ་གི། ན་ནིང་དུ་ཟིག་ལས་བྱེད་པ་ར་མང་ཚོགས་དེ་ནི་ཡུལ་ཟིག་གི་མང་ཚོགས་ཧྲ་གི། ད་སྐད་ཆ་བ་ཀུ་རྙོག་དྲ་ཧྲེ་བ་ནོ་ལས་བྱེད་པ་རེད། ལས་བྱེད་པ་རེད། ངོ་མ་བཤད་ནས་ཡོང་ན་སློབ་མ་ར་ལས་བྱེད་པ་རེད། ད་ནང་རྒྱལ་སྐད་ཧྲེ་ཁོ་ནི་མ་ར་སློབ་གྲྭ་ནང་སོང་ན་ད་མྱིང་རྣམ་པ་སྣ་ཚོགས། དངོས་པོ་རྣམ་པ་སྣ་ཚོགས་མང་ཡོད། དེ་ཐམས་ཅད་ཀྱི་མྱིང་རྒྱ་མྱིང་ཡིན་ནི་རེད། བོད་ཀྱི་མྱིང་དུ་འདོགས་གོ་ནི་ཁི་ཀ་དང་ལོ་ཆུང་གི་རེད། ཁི་ཀ་དང་དུ་བོད་ཡིག་བསྒྱུར་ནི་མ་གི་རེད། དེ་ཁུ་ད་ཐད་ཀར་གི་འདི་བཤད་གོ་ནོ་ད་ལྟར་བོད་ནི་ཁ་ནང་ད་ལོབས་སོང་། ཨ་ཅུ་འདི་གི་དང་ད་ར་དཔེ་ལེན་གྱི་ཆི་ཁྲེ་སི་ཀི་མི་འདི་རླངས་འཁོར་ཟེར་ནི་ད། ད་ཆུང་ཆུང་ཅིག་ནང་ན་ཡོད་ནི་ནི་མིན་འདི་ད་ཁྱེད་ཀྱིས་རླངས་འཁོར་མི་ཟེར་རེད། ཆི་ཁྲེ་ཆི་ཁྲེ་ཟེར་རེད། ཆི་ཁྲེ་ཟེར་བསྡད་རེད། ཐ་ན་བསྡད་རེད། འོ་དེ་ཁུ་གི་ད་ཤི་ཡར་ནང་ན་ཨ་ཁུ་ཚང་གི་ད་སོང་གོ་གི་རྒྱ་བོད་གི་སྐད་སྦྲགས་མ་བཤད་གོ་ནོ། ད་སྐད་སྦྲགས་མ་དེ་ཡི་གེ་གི་དེ་བར་དུ་རང་གི་སྐད་དུ་ཉམས་འགྱོ་ནི་རེད། རང་གི་སྐད་དུ་ཉམས་འགྱོ་ནི་རེད། སྐད་དུ་ཉམས་འགྱོ་ནི་རེད། སྐད་དུ་ཉམས་སྐྱིད་པོ་གཞི་མ་ཆ་ཟེར་ཏེ། སྦྲགས་སྐད་དེ་རེད། སྦྲགས་སྐད་དེ་ད་ཧ་ཅང་གི་དེའི་བ་གི་སྐྱོན་ཞིག་གི། འོ་དེ་ཁུ་གི་སྐད་ཆ་དེ་གཙང་མ་བཤད་རྒྱུ་འདི། ད་འདི་ནི་རྣམ་པ་ཟིན་མཁྱེན་ནི་རེད། ཐམས་ཅད་གི་ཁ་སང་དེ་རིང་སུ་ཟིག་ཡིན་ན་སྤྱིར་བཏང་གི་སྔར་མི་འདྲ་གི། སྔན་ཆད་མི་འདྲ་གི། ནང་ན་ཡོན་ཏན་པ་ཡ་བསམ་ཤེས་འདི་མོ་མང་ང་ཡོད་གི། འདི་ཚོ་ཀུན་པོ་ཆི་གི་ཟེར་ན་ད། འོ་ད་སྐད་འདི་ཡི་གེ་དེ་གལ་ཆེ་ནོ་ཤེས་ནས། འདི་ན་འདི་མགོ་བ་ཐང་ན་ར་འདི་ག་ན་ཡི་གེ་གཙོ་བོ་ད་ཨ་ར། ཡི་གེ་གཙོ་བོ་ད་ཡིག་རྨོངས། ཡིག་རྨོངས་ཟེར་གོ་ནོ་ཨ་ར། ཡིག་རྨོངས་ཟེར་གོ་ནོ། ཨོ་ལེ། ད་ཚོ་ཧ་ཅང་གི་ཡ་མཚན་རེད། ད་སྐབས་གསུམ་པ་ཟེར་བཞི་བ་ཟེར་གཅིག་ཡིན་ཟེར་གོ་ག། ཨོ་སྐབས་གསུམ་པ་ཟེར་གོ། ཨོ་ཧྲ་གི། ཨོ་འདི་མོ་ཡིན་ནི་ཡི་གེ་དེ་སྦྱངས་ན། ཨོ་ད་ངས་ད་ཅི་ཡར་ནང་གི་སྐད་ཆ་དེ་བཤད་ནི་རེད། སྐད་ཆ་དེ་ལ་བརྟེན་ནས་ད་ཡི་གེ་དེ་བྱུང་ནི་རེད། བོད་ཀྱི་ས་ཆ་འདི་ལ་གནའ་སྔ་མོ་གི་ནས་ཡི་གེ་རྣམ་པ་སྣ་ཚོགས་མང་བ་བྱུང་ཚུལ། ཡི་གེ་རྣམ་པ་སྣ་ཚོགས་མང་བ་བྱུང་ཚུལ། རི་མོ་འདྲ་འདྲ་བྲིས་བཞག་ནི་ད་བ་གི་ཡ་མཚན་ཏག་ཏག་ཡོད་གོ། ཨོ་རེད་རེད་ར། དེ་དག་ཆི་བར་དེ་ནི་དོན་གོ་རྒྱུ་དཀའ་གི། འདི་གི་ཁྱོད་ས་ཆ་གི་ཤེས་ན་ར་ས་ཆ་གི་ནས་སོང་ན་མི་ཤེས་གི། དེ་ན་ད་ཆི་ཟེར་དེ། གཅིག་གྱུར་གྱི་ཡི་གེ་ཟེར་ད་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་ད་གཏན་ལ་ཕབ་ནི་རེད། འོ་ད་ཨ་ཅེ་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་གཏན་ལ་ཕབ་ནི་ཟེར་གོ་ནོ། བ་གི་ཡི་གེ་གི་གཟུགས་སོ་མ་ལས་བཏང་ན་ར། དང་བཤད་པ་གཏོང་རྒྱུ་ཡོད་རྒྱུ་རེད་དེ། བཤད་པ་གཏོང་རྒྱུ་ཡོད་རྒྱུ་རེད། ལྷག་པར་དུ་ཨ་ཅུ་བོད་ཡིག་འདི་འདི་མོ་ད་ཀ་དུམ་བུ་ཐུང་ཐུང་ཟེར་ར་ཁ་ཁ་བ་གི་གཏོར་རེ་གཏོང་རེ་འདི་མོ་ཁྱ་མ་ནི་འདི་ཁྱམ་ཆེར་འདི་ཏག་ཏག་ཟེར་ར། མགོ་བོ་མི་རྔ་མ་ཁྲ་ནི་དེ་མོ་ཏག་ཏག་ཟེར་མོ། ཨ་ཅུ་ཕར་བ་འདྲ་འདྲ་ཟིག་ཧར་བ་ཧར་བ་གི་ཚིག་ཟེར་མོ། ཨ་ར་ཀུན་པོ། འདི་ཆི་ཟེར་དེ་ནི། ཧེ་ན། འདི་ཧར། དན་ཚང་གི་ཨི་རག་ཟེར་གོ་ནོ། རྒྱ་གི་ཡི་ལ་ཁ་ཟེར་གོ་གི། ཡི་ལ་ཁ་ཟེར་གོ་སུ་ས་ཆ་དེ་གི་གནའ་སྔ་མོ་དེ་ཡི་གེ་ཟིག་བྱུང་ཚུལ་ད། འཛམ་གླིང་གི་ལ་ཀ་གི་ཡི་གེ་གལ་ཆེ་ཐོག་མ་བོ་རེད། ཆི་བར་དེ་ནི། འདམ་བག་གི་ལ་ཀ་འདམ་རྩྭ་གི་རྩ་པ་ཁྱེར་ནང་དེ་བྲིས་ནི་རེད། བྲིས་ན། རྩྭ་འཛུགས་ས་བོ། ཙི་ག་ཙི་རུམ་ནི་རེད། ཡར་འཇོག་ས་བོ་འདྲ་ནི་རེད། དེ་ན་ཨ་ཅུ་བོད་ཡིག་གི་ཕ་རོལ་དེར་ཁ་ཟེར་རེད། ཨ་ཅུ་བོན་པོ་གི་གཞུང་ན་དེ་ཟེར་གོ་ཀ། སྟག་གཟིག་སྤུངས་ཡིག་དེ་གི་ལས་ནི་ཡིན་ཟེར་གོ། སྟག་གཟིག་སྤུངས་ཡིག་དེ་གོ་དེང་སང་ཡོད་གི་ད། ག་ན་དེའི་རྡོ་རིང་ཡོད་གི། རྡོ་ཟེར་མ་རེད་ད་ཡིན་གྱི་ལྕགས་ཀྱི་ཀ་རིང་ཟེར། ལྕགས་ཀྱི་ཀ་ཟེར། ལྕགས་ཀྱི་ཀ་རིང་ཟེར་བཞག་དེ་ལ་ཀ་ན་གནའ་བོའི་སྟག་གཟིག་གི་རྒྱལ་པོའི་ཁྲིམས་དེ་དེ་ལ་ཀ་དེར་བྲིས་བཞག་དེའི་ཐོག་གི་ད་ལྟ་ཨ་ཟོ་བོད་ཀྱི་ཞལ་ལ་རི་ཁ་དེར་ཡ། ཞལ་ལ་རི་ཁ་ཏག་ཏག་དེར། དེ་མོ་མང་ང་དེ་བསྒྲིགས་ནས་ཧ་འགྲིག་གི་ཚུར་བསྒྲིགས་ནས་ཧ་འགྲིག་གི་ཚུར་བསྒྲིགས་ནས་ད་ཡི་གེ་ཡིན་བཞག་གོ། ཁི་ཀ་དེ་མོ། ཕྱོགས་གཅིག་ཆེ་སེ་དེ་ཕྱོགས་གཅིག་འདྲ་གི་ཟིག་དེ་མོ་དེ་རེད། དེ་ཚོ་བལྟས་ན་ཨ་ཟོ་བོད་ཡིག་འདི་ཚོ། བོད་ཡིག་གི་ཡིག་གཟུགས་འདི་ངེས་ངེས་གང་ཟིག་གི་ཡོང་ནི་ན། བོད་ཡིག་གི་ཡི་གེ་ཡོད་ཚད་པོ་དེ་སྟག་གཟིག་སྤུངས་ཡིག་ནང་གི་ཡོང་ནི་ཡིན་གྱི་མ་རེད། ཡོད་ཚད་པོ་རྒྱ་གར་གི་ཁྱེར་ཡོང་ནི་ཡིན་གྱི་མ། རྒྱ་གར་གི་ཡིག་གཟུགས་ཨ་ཅེ་ལན་ཛ་དཔེ་བླངས་ནི་ཟིག་ལན་ཛ་ར་གཉིས་ཀ་བ་གི་ད་ས་ར་ནང་ཡིན་དོ་གི་རེད། ཧ་གི་མ་གི་རེད། དེ་ན་ད་ཆི་ཟེར་དེ་ནི། ཡིག་གཟུགས་འདི་ཚོ་བཤད་པ་གཏོང་རྒྱུ་ཟིག་ཡོད་གི། རྒྱ་གར་གི་ཡིག་གཟུགས་ནང་གི་ཡིག་གཟུགས་ཁྱེར་ཨ་ཡོང་ཟིག་ཁྱེར་ཡོང་ཟིག་ནང་ན་རིག་ནི་ཡོད་གི། ནང་ན་རིག་ནི་ར་ཡོད་གི། རིག་ནི་ཡོད་གི། དེ་ལྟ་ན། ཡི་གེ་འདི་ཆི་ཟེར་ཟེར་ན་སྐད་ཆ་གི་ནང་གི་སྐད་ཆ་ལ་གཞི་བཟུང་ནས། སྔ་ན་ཡིན་ད་ཨ་ཅུ་ སྲོང་བཙན་སྒམ་པོའི་རྣམ་ཐར་ཁྱེད་ཀྱི་འདི་གི་ཨ་ཁུ་རྔོག་པ་ཆེ་ཅིག་བརྩིས་ནི་ཡིན་ད། ཨ་ཁུ་རྔོག་པ་ཆེ་བརྩིས་ནི་རེད། འགོ་བ་སྒང་ཐང་གི་བརྩིས་ནི་རེད། དེ་ནང་ན་བློན་པོ་ཆ་ཡི་ག་ན་བོད་ཡིག་ཁྲིད་གོ་དུས་ད་སོ། བོད་ཡིག་ཁྲིད་ནོ་ཨ་རེད། ཡིན་རྒྱུ་རྒྱ་གར་གི་ཡི་གེ་50་ཐམ་པ་བོ་ཁྲིད་གོ་ད། ཁྲིད་དུས་ད་སོ་བློན་པོ་ཆ་བོ་དགའ་གི་མེད་ད་རེད། ཀ་ཁ་ག་ག་ང་ཟེར་ནི་ཞིག་ཡག་པ་འདོན་གི་མེད་ད། དེ་གནས་ཚུལ་དེ་དེ་རྒྱུ་མཚན་དེ་ཡོད་ནི་རེད། དེ་ཆི་ཟེར་ན་བོད་རང་གི་སྐད་དང་མི་གཅིག་གི། མི་རིགས་གཞན་པ་གི་ཡི་གེ་ཟེར། མི་རིགས་གཞན་པ་གི་སྐད་ཆ་ཟེར། ངའི་སྐད་ཆ་བབ་གི་མི་འདུག་ནི་དེ་ང་སྦྱང་རྒྱུ་དགའ་ནི་དེ། ཨ་ཅེ་སྔགས་བརྩམས་ན་ཆི་མོ་ཟིག་དཀའ་གི། དེང་སང་ནང་ཀ་ཨ་ཅེ་མ་བཤད་མི་དགོས། སྡིག་སྐད་འདོན་གི་ཞིག་གཏོང་རེ། འདོན་སྲོལ་མི་གཅིག་ཡོད་རོ། སྔགས་ཀྱི་འདོན་སྲོལ་མི་གཅིག་ནི་མང་ཡོད་ར། ངོ་མ་ཡིན་ཨ་ར། ད་ཚོ་དེ་ན་ཨ་ཅེ་འདས་སུ་དེ་རེད་ད། དེ་ཡིན་རྒྱུ་རང་གི་སྐད་ཆ་མིན་ནི་གི་དོ་རེད། རང་གི་སྐད་ཆ་ཡིན་ན་རང་གི་སྐད་ཆ་ར་མཐུན་ན་དེ་ཡོང་ནི་རེད། ད་ཨ་ཅེ་ཡུལ་སྐད་དུ་འདང་རྒྱུ་ར། ས་ཆ་ལ་ལ་གི་ཨ་ཅེ་སྦྲུལ་གི་མྱིང་། སྦྲུལ་གི་མྱིང་། ས་ཆ་ལ་ལ་གི་རུས་གི། ར་ཞབས་ཀྱུ་རུ་ལ་བཞག་རུལ་ལས་བཞག་རུལ་ར་ཨ་ར། ར་ཞབས་ཀྱུ་རུ་ལ་བཞག་རུལ། ས་ཆ་ལ་ལ་གི་སྦུལ་གི། ས་བ་བཏགས་སྦ་ཞབས་ཀྱུ་སྦུ་ལ་སྦུལ་ཟེར་དང་། ས་ཆ་ལ་ལ་གི་འུལ་གི། མགོ་གི་ས་མར་ཡིག་དང་ར་བཏགས་མར་ཡིག་དང་བ་ཞབས་ཀྱུ་བུ་ལ་བཞག་བུལ། ཨོ་འུལ་ག་སྐད་ཆ་བོ་ཕྱོགས་གཅིག་བཤད་བཏང་ར་བཙོག་ག་བཏང་ར་སྦྲུལ་ཡོང་འདུག་གི་ག་སྦྲུལ་ཡོང་འདུག་གི། སློབ་དཔོན་ཐོན་མི་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་དུ་ཟེར་གོ་ནོ། དཀའ་མོ་ཟིག་ཨ་ཟོ་མྱི་ཕལ་བ་ཟིག་གི་བློ་གི་བབ་གི་དེ་ཚད་འཇོག་རྒྱུ་ཡོད་ནི་མ་རེད། དེ་མོ་ཟེར་ན་ད་ཡི་གེ་དེ་གསར་དུ་བཟོས་ནི་རེད། ག་ཚོད་ག་ཚོད་ངས་དཔེ་ཟིག་ཆུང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 ་ཟིག་དེ་མོ་མང་ནི་རེད། ད་ཁྱོད་ག་ན་ཤ་ས་འོ་མ་རེད། ཙ་ཚ་ཛ་ཝ་གི་ཝ་དེ། ཝ་དེ་ཁྱེད་ཀྱིས་ག་ཤེས་རེད་འདྲ་དེ་ཝ་ཟིག་འཇོག་ག་ནི་ཟེར་དོ། ཝ་ཟིག་གི་རྔ་མ་ཡར་ཁྱེར་ནི། ཡོད་བ་ནི་རེད། རེད་དྲ་དེང་སང་ཨ་ཅུ་ལྕགས་པར་གི་ངོ་ན་ཚུར་དེའི་ཤིང་གཙོ་བོ་ཕྱིར་རྐང་ལྟར་ཐར་དྲང་མོ་ཡིན་ཟེར་དེ་ནོར་སོང་ནི་རེད། ལྕགས་པར་གི་ནི་ནོར་སོང་ནི་རེད། ཨོ་དེ་དེ་ཁུ་གི་འདི་ཚོ་བལྟས་ནས་ཡོང་ན། ཨ་ཟུ་བོད་ཡིག་འདི་ར་ནང་ན་ཡི་གེ་གི་གཟུགས་ར་དཔེ་ལ་ཨ་ཅུ་ཀ་དེ་ཀ་དེ་འདི་མོ་ཟེར་མོ་དེ་ཡི་གེ་ཡིག་ནག་གི་བྲིས་ན་འདི་མོ་ཟེར་བྲིས། ཨོ། ནས་བི་ཀར་ཚིག་བཞག་གི། བི་ཀར་ཚིག་ཀ་རང་ཚིག་ཡར་བཀྱག་ནས་བི་ཀར་ཚིག་བཞག་གི་དེ། ཨོ་བི་ཀར་ཚིག་བཞག་ད་ལྟར། ཨོ་དེར་མོ་ཀ་རང་དེ་དེ་ཐད་ཀར་གི་རང་གི་འཚོ་བ་གི་ཉམས་མྱོང་གི་ཐད་ཀར་གི་འཚོ་བའི་བབ་གི་ནང་གི་ཀ་ཡིན་ན་ར་མོ་དེ་ཐད་ཀར་གི་ཤེས་གི་རེད། ཨོ་ཀ་ཀ་རེད་ཀ་བི་ཀར་ཡར་འཇོག་ཀྱང་མོ་ཀ་རེད་དེ། རེད་ཟེར་རེད་ཡར་བཀྱག་བཏང་ད་ཀ་ཡི་དོ་ཀ་དེ་ཁུ་འདི་ཚོ་བལྟས་ནས་ཡོང་ན་ཨ་ཟོ་བོད་ཡིག་གི་ཡིག་གཟུགས་དེའི་ནང་ན་གཟུགས་རིས་ཅན་མང་གི། དེང་སང་ནང་ག་འགའ་རེ་གི་དེ་ཚོ་བོད་ཡིག་ད་བབ་གི་སྦྱོར་ཀློག་གི་ཡི་གེ་ཡིན། རྒྱ་ཡིག་འདི་ད་བབ་གི་གཟུགས་རིས་ཡི་གེ་འདི་གཉིས་བབ་གི་བོད་ཡིག་སྔོན་ཐོན་ཡིན། བོད་ཡིག་གནའ་ཐོག་མ་ཟིག་ཕལ་ཆེར་གཟུགས་རིས་འདྲ་འདྲ་ཡིན་རྒྱུ་རེད། ཨ་ཅེ་དང་པོ་དེང་སང་མོ་འདབ་གོ་ནོ་ར་རྩིས་གོ་ནོ་རྩིས་དཔེ་ར་མོ་དཔེ་གི་ནང་དོ་ན་དང་པོ་ཅིག་ཡི་གེ་རེད་ཟེར་ན་ཡི་གེ་མིན་ནི། རི་མོ་རེད་ཟེར་ན་རི་མོ་མིན་ནི། དེ་མོ་ཅིག་ཅིག་དཀྱིལ་མ་འདྲ་འདྲ། གྲུ་བཞི་མ་འདྲ་འདྲ། ཟུར་གསུམ་མ་འདྲ་འདྲ། ཨ་ར། དེ་མོ་ཅིག་མྱིག་འདྲ་འདྲ། ལག་པ་འདྲ་འདྲ། དེ་མོ་བྲིས་རོགས་དེ། ཨོ་ལེ། དེ་ཚོ་ངས་བལྟས་ན་སྔོན་ཟིག་ཡི་གེ་ཡིན་རྒྱུ་རེད་དེ་དག་དེང་སང་ནང་ཀ་ཨ་ཅུ་ཧར་ཅི་དཔོན་འདྲི་ཟེར་ནི་ཆགས་ནི་རེད་ད། ག་ན་འཇང་རིགས། འཇང་རིགས་ཀྱི་ཡི་གེ་དེ་ད་ཕལ་ཆེར་རི་མོ་བྲིས་བཞག་གི། ཕལ་ཆེར་རི་མོ་རེད། རེད་དྲ་དེ་ར་ཨ་ཟུ་བོད་ཡིག་གི་ཐང་ཐང་ཅེ་ཚེག་དེ་འགྲོ་ཡི་ཡོད་གི། ཚེག་དེ་འགྲོ་ཅེ་ཞག་ཚིག་འགྲོ་ཡི་བཏང་ནི། ཆ་དེ་ཁྱེར་ནང་ཞག་ཚིག་འགྲོ་ཡི་བཏང་ཡང་ཨོར་སྐད་སུ་སྟོན་ནི། དེ་དེ་ཁིར་ཀ་དེ་མོ་ཡི་གེ་དེ་བཏང་ནི་ཡི་གེ་འདི་དེ་མོ་ཟིག་ཨ་ཟུ་བོད་ཡིག་འདི་ར་ཨ་ཏི་ཀི་གནའ་སྔ་མོ་ཟིག་གི་ཡི་གེ་དེ་རེད། ཨ་ཅེ་ཁ་རྩང་དེ་རིང་གོ་བ་ནོ་འདི། སློབ་དཔོན་ཐོན་མི་སམ་བྷོ་ཊ་གི་རྒྱ་གར་གི་ལེགས་སྦྱར་གྱི་སྒྲ་རིག་པའི་གཞུང་ལ་དཔེ་བླངས་ད་ནི་ད་གཏན་ལ་ཕབ་ནི་དེ་རེད། གཏན་ལ་ཕབ་ནི་དེ་རེད། དེ་ཁུ་གི་ད། ཨོ། ད་ཁིར་གི་བརྡ་སྤྲོད་གི་གཞུང་དེ་རྒྱ་གར་གི་བརྡ་སྤྲོད་གི་གཞུང་ར་གཉིས་ཀ་ཙིག་གེ་ཙི་ནང་ན་ཅིག་བར་ཙ་རིག་ས་ན་འདྲ་ཡོད་ནི། བར་ཙ་ཡང་མི་རིག་གི་ཨ་ར། ཨོ་དཔེ་བླངས་ན་དང་ད། དེ་ཁུ། དེ་དང་ད་ཆི་ཟེར་ཟེར་མི་རིགས་ཟིག་གི་སྲོག་དེ་ད་དེ་དེང་སང་ནང་ཀ་རྒྱ་གི་ཡི་གེ་དག་མོ་འབྲི་དགོ། ཡི་གེ་དྲང་མོ་འབྲི་དགོ། ཡག་པ་འབྲི་དགོ། སྐད་ཆ་དག་མོ་བཤད་དགོ། ཆི་མོ་བཤད་དགོ་གི། རྒྱ་མི་རིགས་གི་ད་དབང་ཅན་རི་ཁུ་གི་བ་གི་ཀ་ན་ཐུན་མོང་གི་སྐད་ཆ་དེ་བ་གི། ཀྲུང་གོ་རྒྱལ་ཁབ་ཡོངས་རྫོགས་ཁྱབ་གདལ་ལ་གཏོང་དགོ་གི། དང་པོ་བ་གི་ཀ་ན་ཅང་ཉིན་རྐྱང་གི་བཤད་ནི། ཡི་གེ་ཡག་པ་འབྲི་དགོ། ཡ། སྐད་ཆ་དག་མོ་བཤད་དགོ་ད་ཟེར་གོ། ད་ཨ་ཆོ་ཚོ་ད་འཕྲོ་ཆི་བཤད་གི་ཡིན་ཨ་ར། ཨ་ཆོ་འདི་གཅིག་གྱུར་ཡིན་འདི་ཤེས་ཟིན་ནི་མེད། ངོ་མ་བཤད་ནི་འོ་ན་ཨ་ཆོ་གཅིག་གྱུར་མེད་ར་ནི་ད། ལོ་1000་ཟེར་གཅིག་ལོན་འདུག་ག་ཧ་ཅི། གཅིག་གྱུར་གི་རྒྱལ་པོ་མེད་རེད་ཨ་ར་ལོ་1000་ཟེར་གཅིག་ལོན་འདུག་དེ་ཁུ་གི་འདི་ཚོ་འདང་རྒྱབ་ནང་ན། ཡི་གེ་འདི་ད་ཆི་ཟེར་ཟེར། སྐད་ཆ་འདི་ར་ཡི་གེ་འདི་གཉིས་ཀ་བརྟེན་ད་ནི་ད་བོད་ཀྱི་རིག་གནས་འདིའི་སྲོལ་རྒྱུན་འདི་ད་ད་ལྟའི་བར་དུ་མ་ཉམས་པར་ཨ་ཅོ་ཚུར་ཁྱེར་ནས་ཡོང་ནི་རེད། དེ་ཁོ་ད་ངས་འདི་ནི་རྒྱུན་དུ་ཟེར་གི་ནི། བོད་ཀྱི་སྐད་ཆ་ར་ཡི་གེ་གཉིས་ཀ་རང་གི་སྲོག་རེད། དེ་ཁྱོད་སྦྱང་མ་སྦྱང་གི་སྐད་ཆ་ཅང་མེད་གི། ཡིན་གཅིག་མིན་གཉིས་སྦྱང་དགོས། ཁྱོད་འགན་ཁུར་རེད། ལ་ལ་ཟིག་གི་དེ་གོ་གོ་ས་མེད་གི། ཁྱེད་གོ་གི་ཡོད། ཨོ་ཁྱོད་རང་གི་གོ་གི་ཡོད། ཁྱེད་གོ་གི་མེད་ན་ད་ཨོ་ཀེ་དེ་གོ་ས་མེད་གི་ཟེར་ན་ད་སོ་གོ་དགོས་ནི་རེད། ཨོ་སྔ་མ་ཅན་གི་རང་གི་གོ་དགོས་ནི་རེད། ཨ་ར་རང་གི་གོ་དགོས། རང་གི་གོ་དགོས། ཨོ་རང་གི་གོ་ན་ད། ཨོ་དེ་གི་ཨོ་དེ་ཅི་བ་གོ་བོད་སྐད་བཤད་ད་གོ་དེ་བོད་སྐད་དེ་ཅིག་དེ་ཅིག་ལོ་ཙཱ་ཟིག་དགོས་གི། དེ་ལོ་ཙཱ་ཡེད་དགོས། དེ་མཐོང་ཆེན་ཟིག་ཡེད་དགོས། དེ་མང་ཚོགས་རྨང་གཞི་ཟིག་ཡོད་གི། དེ་ཀུ་ལྷག་པར་དུ་སྐད་སྒྲ་ཡི་གེ་གཉིས་ཀྱི་ནང་གི་དང་པོ་སྐད་ཆ་དེ་གཙོ་བོ་ཡིན་ནི་རེད། ཡི་གེ་དེ་ད་དེང་སང་ནང་ཀ་ཡི་གེ་དེ་ཁྱབ་གདལ་ལ་སོང་ན་མང་ཚོགས་རང་བཞིན་གྱི་གྱུར་གོ་ནི་མི་འདུག་སྔ་ཡན་ཆད་ཡིན་ན་ཡི་གེ་དེ་མཁས་པའི་ཡི་གེ་ཡིན་ནི་རེད། མཁས་པའི་ཡི་གེ་ཡིན་ནི་རེད། མཁས་པ་ཟིག་གི་མིན་ན་ཤེས་ནི་མ་རེད། ཤེས་ནི་ཟིག་འདི་མཁས་པ་ཡིན་ནི་རེད། ད་ལྟར། ཨོ། དེ་ཁུ་གི། ཨ་ཟོ་བོད་ཀྱི་རིག་གནས་འདི་ར་དེར་ནང་ན་མཁས་པའི་རིག་གནས་ཟེར་ར། དམངས་ཁྲོད་ཀྱི་རིག་གནས་ཟེར་ར་གཉིས་ཡོད། གཉིས་ཡོད། མཁས་པའི་རིག་གནས་ཟེར་གོ་ནོ་ཨ་ཅེ་རྒྱུན་པར་བཤད་གོ་ནོ་བོད་ར་རིག་གནས་10་ཐམ་པ་ཡོད་གི་ཟེར་གོ་ནོ་མཁས་པའི་རིག་གནས་རེད། མང་ཚོགས་ཀྱིས་ཤེས་ནི་མ་རེད། ནང་བསྟན་རིག་པ་ཟེར་ན་མང་ཚོགས་ཤོད་ར་ཆ་གི་རེད། ཧ་གོ་ནི་མ་རེད། བཟོ་རིག་པ། གསོ་བ་རིག་པ་ཟེར་ན་ཤེས་ནི་མ་རེད་ཨ་རེད། ཨོ། དེ་ཁུ་གི་འདི་མཁས་པའི་རིག་པ་ཡིན་ནི། ཨོ། དམངས་ཁྲོད་ཀྱི་རིག་པ་དེ་ད་ལྷག་པ་ད་ཨ་ད་ཟེར། རྣམ་པ་ཚོའི་སེམས་མ་འདང་དུ་འགྱོ། ཨ་ཅེ་ཨ་ནི་གང་གི་སམ་ཁྲ་གི་ནས་འདང་ཀྱང་སམ་ཁྲ་གང་གི་གཡས་གང་རེད་གཡོན་གང་རེད་ཟེར་གྱི་ན། གང་གི་གཡས་གཡོན་ག་གང་ང་བལྟས་ན་གཡས་གཡོན་དུ་ངོས་འཛིན་གྱི། སམ་ཁྲ་གང་གི་གཡས་གཡོན་ག་ཨ་ཅོ་མདང་སྐོར་ར་འགྱོ་དུས་ད་སོ། གཡས་སྐོར་ར་འགྱོ་ནི་སྐོར་ད། དེ་ཟིག་ག་ཨ་ར་གཡས་སྐོར་ར་འགྱོ་གི། རི་དྲི་ར་ལག་པ་གཡོན་ལོགས་ཕྱོགས་འགྱོ་དགོས། འདི་ཕྱོགས་འདི་འགྱོ་དགོས་མོ་ཨ་ར། ཕྱིར་ར་འདི་ཕྱོགས་སོང་ར། བོན་སྐོར་འདྲ་རེད། བོན་སྐོར་འདྲ་རེད། དེ་ན་འདི། ཡིན་མ་རེད། མདང་གི་མདང་གཡས་སྐོར་འགྱོ་ཟིག་ག་དེ་ད་སོ། མདང་དེ་གཙོ་བོ་ཡིན་བཞག་ནི་རེད། ཕ་རོལ་བོ་དེ་གཙོ་བོ་ཡིན་བཞག་ནི་རེད། ཕ་རོལ་བོ་དེའི་གཡས་གཡོན་དུ་བཤད་གོ་ནི་རེད། རེད་དྲ་དེང་སང་ནང་ཀ་རྒྱ་གི་དེ་ཟེར་ནི། ཡི་གེ་འབྲི་དུས་ད་སོ་ཚོང་གཙོ་བོ་ཏའོ་ཡུ་ཟེར་ནི། གཡོན་ནས་གཡས་སོང་བཞག་ནི། ཨ་ཟོ་འོ་ར་གོ་ལྡོག་བཞག་ནི་རེད་ཡ། ཨ་ཟེ་དེ་ཧ་གོ་ནི་མ་རེད་ཡ། གཡོན་ནས་གཡས། གཡས་གི་ནས་གཡོན་ན་ཡོང་ནི་རེད། གཡོན་གི་ནས་གཡས་འགྱོ་དུས་སུ་ཧེ་ཧེ་ཡི་གེ་ར། ཨ་ར་པའི་ཡི་གེ་ར་ཨ་ར། འདི་ན་ཧ་འགྲོ་དགོས་རེད། འདི་ནི་བྲིས་སོང་ར་དེ། དེ་ཁུ་གི་ད་ཨ་ཟོ་བོད་གི་རིག་གནས་གི་མང་ང་བཤད་རྒྱུ་ན་འདི་ཁར་མ་བལྟས་ནས་ཡོང་ན་རང་ཧ་བ་ཡིན་ནས་གཞན་གཙོ་བོ་ཡིན་བཞག་ནི་རེད་ཡ། རང་གཞན་གྱི་ཐོག་མ་བོ་གཞན་དུ་གཙོ་བོ་ཡིན་བཞག་རང་དུ་ཧ་བ་ཡིན་བཞག་ནི་རེད། མ་མཐའ་ཀ་མོ་ཟིག་གི་ཐོག་ཀ་ཀ་ཅིག་ཙིག་ཟིག་གོ་ཟིག་འདི་ཀ་ཨ་ཅིག་འདི་གི་ཨ་ཁུ་ཀུན་པོ་གི་རང་སྐད་གི་སྤྱིར་བཏང་གི་སུ་ཟིག་ཡིན་ན་དེ་ཤེས་ནི་རེད། དེ་ཅང་གི་མཉམ་ར་ཀ་རིག་གནས་ཟིག་ཡིན་ནི་རེད་ཡ། ཀ་རིག་གནས་ཟིག་ཡིན་ནི་རེད། ཀ་རིག་གནས་ཟིག་ཡིན་ནི་རེད་ཀ་ནས། ད་ངས་དཔེ་ཟིག་འཇོག་ག་དེ་རིང་སྒོ་ཁ་ཀ་ན་ཞ་ཡི་གཉིས་རྩེ་ཡོད་གི། གཅིག་པོ་རྒྱ་གི་ཞ་ཡི་ཟིག་རེད། གཅིག་པོ་བོད་གི་ཞ་ཡི་ཟིག་རེད། རྒྱ་གི་ཞ་ཡི་གི་ཆི་ཟེར་ཟེར་ན། གཉིས་ཀ་རྩེ་རྩེ་བཏང་ན་སྐོམ་གོ་གི་ཉོ་གཅིག་སོང་ཆུ་འཐུང་གོ་གི། གཅིག་པོ་གི་རྒྱ་གི་ཞ་ཡི་གི་སོང་ན་རྫ་མ་ནང་སྐྱོང་གོ་བརྒྱབ་ནས་སྐྱོང་གོ་ཧབ་བཏབ་གཏོང་རྒྱུ་རེད། ཧབ་བཏབ་བཏང་ཐང་བཏང་ནས་སྐྱོང་གོ་ཕྱིར་རྫ་མ་ནང་བཞག་གཏོང་རྒྱུ་རེད། དེ་ཁུར་གི་མི་རིགས་གི་གོམས་སྲོལ་ཟེར་ཨ་ར། ཨ་ཟོ་བོད་གི་ཆི་ཟེར་ཟེར་ན། ཨོ། ཞ་ཡི་ཡིན་གི་ཚང་མ་ར། འཁྱར་འཁྱར་འཁྱར་ཆུ་རྫོགས་གི་རྫོགས་གི་དཀར་ཡོལ་གི་ནང་བླུགས་བཏང་ན་དཀར་ཡོལ་ནང་གི་དེ་འཐུང་རྒྱུ་སྐྱོང་གོ་ཧབ་བཏབ་རྒྱུ་མ་རེད། སྐྱོང་གོ་བ་གི་ཧབ་བཏབ་ན་དེ་ཆི་ཟེར་ཟེར་ན། དེ་ར་རིག་གནས་ཟིག་ཡིན་ནི་རེད། སྐྱོང་གོ་དེ་ཧབ་བཏབ་བཏང་ད་སོ། སྐྱོང་གོ་ཕྱིར་རྫ་མ་ནང་འཇོག་དགོས་གི། མྱི་ཚང་མ་གཞན་པ་ཚོ་གནོད་ཡོད་ཀྱི་རེད་དེ། ང་ཧེ་ལས་ན་ཡོད་དྲ་ཐང་། ང་མི་གཙང་ནི་ཟིག་འདྲ་ཐང་ཨ་ར། ཨོ། གཞན་པ་ཐམས་ཅད་པོ་རྫ་ཞོག་གི་རེད། ཐ་ན་ཀ་མོ་ཟིག་ཀ་ཚོ་རིག་གནས་ཡིན་ན་རིག་གནས་ཟིག་གོ་ནོ། ཁ་ར་ཡིན་ན་མིན་ད་དཔེ་ཆ་ངོ་བྲིས་ནས་པོ་ཏི་ཡིན་ན་རྩིག་བཞག་ནོ་རིག་གནས་ཡིན་ནི་རེད་ཡིན་ནི་རེད། ད་དེང་སང་ནང་ཀ་མཁས་པ་མང་བ་ཟིག་གི་གསུང་བཤད་ནང་ད་ལ་ད་བོད་གི་རིག་གནས་དེ་བ་གི་ཡ། གསུང་འབུམ་པོ་ཏི་ཚོ་ར་གི་རི་བོ་སྟོད་དང་མཉམ་པ་ཟིག་བཞག་ནི་རེད། ད་དེ་མོ་ཟིག་ཡོད་ནི་རེད། དམངས་ཁྲོད་གི་རིག་གནས་ད་རི་བོ་སྟོད་དང་མཉམ་པ་གི་ཚད་ནི་མ་རི་བོ་སྟོད་དང་དེ་མོ་དགའ་དོ་ནི་རེད། མཐའ་ཡོད་ནི་མ་རེད། སྐྱིད་འདི་མཐའ་འདི་ཟིག་ཡོད་ནི་མ་རེད། དེ་ཁུ་གི་ད་ འདི་ཚོ་བོད་རང་གི་རིག་གནས་དེ་ཁོ་གི་ད་དམངས་ཁྲོད་ཀྱི་གོམས་སྲོལ་འདི་ད་ཧ་ཅང་གི་གལ་ཆེན་ཟིག་ནི་རེད། སྲོལ་རྒྱུན་འདི་ད། སྲོལ་རྒྱུན་འདི་ད་ཟ་མ་ཟ་སྲོལ། འགྱོ་སྲོལ། འདུག་སྲོལ། འགྲུལ་བ་བསུ་སྲོལ། མགྲོན་པོ་སྐྱེལ་སྲོལ། ཐ་ན་རྟ་ཞོན་ནི། ཨ་ཅེ་རྟ་ཞོན་ནི། ཨོ། འདི་ཟོག་ཧར་ཞོན་གི་རེད་ཨེ་རེད། ཨོ། རྟ་གི་གཡོན་པ་ཟོག་ཞོན་གི་རེད་ཨེ་རེད། གཡོན་པ་ནས་ཧར་གཡས་ཞོན་གི་རེད་ཨེ་རེད། རྒྱ་དེ་ཁྱད་པར་ཡོད་མ། ཡིག་ཤེས་ར་ཡོད་ན་ཞོན། དེ་ཁུ་དེ་རྒྱལ་རུ་ཡོང་ན་ཨ་ཟུ་རྟ་ཞོན་ན་ཨ་ཟུ་རྟ་འདྲོག་ག་དེ་ཁུ་དེ་ག་མ་ལོབས་ནི་རྟ་དེ་རྟ་དེ་མ་ལོབས་ནི་ཡོང་། རེད། འདི་ཟོག་ཧར་ཞོན་ན་བདེ་ནི་རེད་ཡ། ཨ་ཟུ་རྟ་ཐོག་གི་མྱི་ཡིན་ནི་རེད་མོ། མྱི་ཚེ་གང་བ་རྟ་ཞོན་དགོས་ནི་རེད་མོ། དེ་ཁུ་དེ་ཞོན་ཀ་དེ་ཧར་ནང་གི་ཕྱིར་ཞོན་ན་བདེ་ནི་མ་རེད། ཨོ། དེ་ཁུ་འདི་ཚོ་ར་རིག་གནས་དེ་ཡིན་ནི་རེད། རིག་གནས་དེ་ཡིན་མ་མཐའ། ད་འདི་ནས་ངས་རྣམ་པ་ཚོ་རྒྱུགས་ཟིག་ལེན་གྱི་ན་རྒྱུགས་འཕྲོད་དཀའ་རྒྱུ་རེད། ཨ་ཅུ་སྟར་ག་ཡོད་གི། སྟར་ག་ཟིག་སྟར་ག་ཟིག་བྱེད་གི། ཁ་ཚང་ཟིག་བྱེད་གི། ཐང་ན་ཐམས་ཅད་པོ་ཡོད་ནི་དང་བོ་ཁྱེད་རང་འདི་བཞག་བཞག་ནས་ད་འདི་ཐོག་གི་འདི་ཆི་གི་ཟིག་ན་གི་ནས་ཆི་གི་ཟིག་ན་ཅིག་འདྲི་རྒྱུ་ན་རྣམ་པ་ཟིག་ཤེས་རྒྱུ་མ་རེད་གོ། ཕལ་ཆེར་མི་ཤེས་ནི་མང་རྒྱུ་རེད། ཤེས་ན་ཡོད་རྒྱུ་རེད། ཤེས་ན་ར་ཡོད་རྒྱུ་རེད། མི་ཤེས་ནི་མང་རྒྱུ་རེད། ག་ཚོད་ར་རིག་གནས་ཉམས་སོང་ནི་རེད། རིག་གནས་ཉམས་སོང་ངོ་མ་བཤད་ནང་ན། དེ་ཁུ་གི་ད་ཨ་ཅོ་འདི་ན་ཆི་ཟེར་ར་དེ་ནི་ད་ཨ་ཅེ་ཁ་ཚང་དེ་རང་གི་ཨ་ཅོ་འགན་ཁུར་དེ་གཙོ་བོ་དེ་ཡོད་ནོ། རང་གི་སྔོན་མ་ཐམས་ཅད་པོ་ཅིག་མ་ཉམས་མ་བཟུང་ན་ཨ་བ། ལོ་ལོན་ཚོའི་ཁ་ནང་གི་ཅིག་ཨ་ལོ་ན། དེ་ཚོའི་ལག་གི་ཅིག་ཨ་ལོ་ན། དེ་ཚོའི་ཤེས་ནོ་དེ་ཅིག་མ་ཉམས་མ་བསྐྱུར་ན་ཨ་བ། དེ་ད་གལ་ཆེན་རེད། དེ་ཚོ་ཀུན་ཉོ་དེ་རྒྱུན་འཛིན་ཟེར་ནི་རེད། ཨོ་ཀ་རྒྱུན་འཛིན་ཟེར་ནི་ཅིག་ཆོས་ལོག་པ་དཔེ་ཆ་བོ་དེ་ཚོ་འདྲ་ཟིག་བཞག་གཏོང་རྒྱུ་ཅང་མེད་གི་ད། དེ་ཁུ་ད། ཨོ། གོམས་སྲོལ་འདི་ད་ངེས་ངེས་གལ་ཆེན་ཟིག་ཡིན་ནི། དམངས་ཁྲོད་ཀྱི་གོམས་སྲོལ་འདི། འདི་ལྟ་བ་གི་མང་ཡོད་ནི་རེད། མང་ཡོད་ནི་རེད། ད་ཨ་ཅེ་དེ་རིང་འདི་གི་ཁ་བཏགས་འབུལ་སྲོལ་ཡིན་གྱི་ན། ད་མཆོད་ཡིན་སྲོལ། ཁ་བཏགས་འབུལ་སྲོལ། ལྟ་བ་གི་གདན་བཏང་སྲོལ། འགྲུལ་བ་ཅ་ལུགས་སྲོལ། ད་ཨ་ཟུ་ས་འདི་གི་ད་འོང་ཀ་རུའི་ཐང་བཞག་བཞག་ནི་འདི། ལག་པ་གཉིས་ལག་ཡིན་ན་དེ་གི་ལུག་གོ་གི་ཨ་ར། རེབ་གོང་ཚོ་སོང་དེ་ལུག་མི་ཉན། དེ་ཉང་སྤང་སྡུག་ཟིན། ཡིན་ད་མིན་ད་ཀ་བོ་འདི་ནི་ཁྱེར་ནང་འདི་ནི་ལག་ནང་འདི་ནང་ལུག་དང་དེ་གི་ད་དེ་ནི་ཐང་བཞག་དང་ད་ཤེར་ཀ་རུའི་ལག་པ་གཉིས་ལག་ཡིན་ད་ལག་ཧ་འཇོག་དེ་གི། ཁྱོད་ལག་ཀ་རུ་བཟུང་ད་ངས་འདི་གི་ཚར་འདི་ལུག་ན་དེ་ཉང་སྤང་སྡུག་ཟིན། ལོང་ཤོ་ལོང་ཤོ་རྒྱ་སྒོའི་ནང་ཅ་ཅུང་སོང་གོང་གོང་དེ་འདི་ལུག་དང་ད་འོ་ཡང་དེ། རེད་རེད། ད་འདི་མོ་ཨ་ཟིན་གྱི་ན་གོམས་སྲོལ་གི་ལ་ཀ་ན་ཉམས་གོ་སུ་ཀ་མོ་རེད། ཀ་མོ་ཀ་མོ་ཐ་ན་ཀ་མོ་ལ་སོགས་པ་ཀ་ཚོ་ར་རིག་གནས་ཟིག་ཡིན་ནི་རེད། ཀ་ཚོ་ར་རིག་གནས་ཟིག་ཡིན་ནི་རེད། དེ་ཁུ་གི་འདི་ནི་ངས་ད་ཤག་ཤག་གི་དམངས་ཁྲོད་ཀྱི་རིག་གནས་ཀ་ཧ་ཅང་གལ་ཆེ་ནོ། མང་ཚོགས་འདི་ན་ཡི་གེ་མི་ཤེས་གི་ཙམ་མ་ར་མི་རིགས་རང་གི་རིག་གནས་དེ་བཟུང་འདོད་ནི་རེད། ད་ཨ་ཅོ་སང་ལབ་ཙེ་བསྟོད་སྲོལ། བསང་ཕུད་སྲོལ། ཡ། དེ་ཡུལ་གི་ལོ་སར་དུ་ཐོན་ན་ལོ་སར་ཚེ་འགོ་དུ་ཐོན་ན་ཆི་གི་ཡེད་དགོ་ནི་ན། འདི་ལོ་ལོན་གྱིས་ཤེས་ན་ཡི་གེ་གི་ངོ་བྲིས་ཡོད་ནི་མ། ཡི་གེ་ངོ་བྲིས་ཆོག་ཁུར་ཟིག་མེད། ལོ་སར་ཚེས་གཅིག་གི་ཉི་མ་འདི་ཡེད་དགོ་ག་ཡེད་དགོ་ཟེར་ནས་བྲིས་ཆོག་ནི་མ་རེད། འབྲི་ནས་ཡོད་ནི་མ་རེད། དེ་མཁས་པ་ཅིག་ཆི་ཟེར་དེ་དེ་གལ་ཆེན་ཟེར་བསམ་དོན་མ། དོན་གྱིས་དེ་དག་ཧ་ཅང་གལ་ཆེ་ནི་རེད། དེ་མོ་དེ་མོ་དེ་ཉམས་དུས་ད་གཟོད་ད་རིག་གནས་དེ་ཉམས་དགོས་ནི་རེད། དེ་ཁུ་འདི་ནི་རྣམ་པ་ཟིག་སྐད་དང་ཡི་གེ་དམངས་ཁྲོད་ཀྱི་ཡིན་ན་གོམས་སྲོལ་འདི་ད་ཧ་ཅང་བོད་མི་རིགས་ཀྱི་གོམས་སྲོལ་འདི་ད་ཡམ་ད་ཡིན་ན་ངས་ད་བཤད་ནོ། ཨ་ཅེ་གཡས་གཡོན་གྱི་ཁྱད་པར་བཤད་གོ་ནོ་ཀ་ཚོ་ཀ་ཚོ། རང་ར་གཞན་གཉིས་ཀྱི་གཞན་གཙོ་བོ་ཡེད་གོ་ནོ། ད་ཅི་ཨ་ཀི་ད་སོང་གོ་ཀ་ཨོ། ནང་བ་སངས་རྒྱས་པའི་ཆོས་ཀྱི་ནང་གི་ཁྱད་པར་དུ། ཨོ། ཐེག་པ་ཆེན་པོ་གི་བབ་གི་སྙིང་ཆེ་དུ་ཡང་བདག་པས་གཞན་གཅེས་ཡིན་དུ་ཡིན་སྐོ་ཀ་ཨ་ར། བདག་པས་གཞན་གཅེས་དུ། བདག་གཞན་མཉམ་བརྗེ་དུ། ཨོ། འདི་ད་ཧ་ཅང་གི་མཉམ་འཇོག་ཡེད་དགོས་ནི་ཟིག་རེད། འདི་དེ་ཁུ་གི་རྣམ་པ་དེ་འདི་ཚོ་ཨ་ཟུག་བདག་གཞན་མཉམ་བརྗེ་ཟེར་གོ་ནོ་དེ་ཁ་རེ་ཨོ་ཀེ་ལོག་ལོག་ཟེར་ནི་ཀ་ཡི་གི་དེ་ཡིན་ནི་མ་རེད། དེ་རིང་ངས་སོང་ན་བ་ཀོ་ཡ་ད་བདེན་གི་ངི་ཡུལ་ཅག་ག་དེ་ཀུན་པོ་སྐྱེ་ར་དང་ངས་ཁྱོད་ལས་ཀ་ཏག་ཏག་ལས་དང་དེ་མོ་ཟིག་ཅིག་བ་ནི་མ་རེད། ད་ཨ་ཟུག་འཇིག་རྟེན་གི་འགྱོ་སུ་གི་དེ་ཅིག་འགྲུབ་ནི་མ་རེད། དེ་ཤར་ཤོར་གི་ཡོང་རྒྱུ་དེ་ཡིན་ནི་རེད། ཤར་ཤོར་གི་ཡོང་རྒྱུ་དེ་ཡིན་ནི་རེད། ཨོ་དེ་བཏང་ན་འདི་ངས་འདི་ནས་རྣམ་པ་ཚོ་ཅིག་བཤད་རྒྱུ་ཅིག་ཡིན། ད་སྤྱིར་བཏང་གི་ཨ་ཅུ་བོད་ཡིག་འདི་ཚོ་ར་བོད་སྐད་འདི་ཚོ་ཁ་སང་དེ་རིང་གི་མིག་སྔར་གི་གནས་ཚུལ་ལ་བལྟས་ནས་ཡོང་ན། ད་དབུས་གཙང་གི་སྐད་ཆ་ཨ་མདོ་ཡིས་མི་གོ་ནི། ཨ་མདོ་གི་སྐད་ཆ་ཁམས་པ་གིས་མི་གོ་ནི། ད་ཨ་ཅོ་འདི་མོ་ཟིག་གི་ལོག་དོན་ད་ཨ་ཅེ་ཐག་རིང་འགྱོ་མི་དགོས་གི། འདི་ན་ཀན་ལྷོ་ས་ཆ་གི་རྨ་ཆུ་གི་སྐད་ཆ་འབྲོག་པའི་སྐད་ཆ་ཡོང་ནི། ཧོར་གཙང་ཁོག་ཡོང་ནས་བཤད་རྒྱུ་ན་ཧེ་ཧེ། ད་ཆུང་ཆུང་ཚོས་ཡི་གེ་ཤེས་ནི་ཚོས་གོ་ར་ཐང་མི་འདའ་དུ་མིན་ན་ད་ནང་ན་ཨ་ར་ཨ་ཟེར་གོ་ནི་དག་དེ་ཡིན་རྒྱུ་ཞིག་གོ་རྒྱུ་མ་རེད། ཨོ་ལེ། དེང་སང་ནང་ཀ་ཆི་ཟིག་ཨ་ཅོ་བརྡ་འཕྲིན་འདི་ཧྲ་དོ་གི། འདི་ཁ་པར་འདི་ར་གློག་ཀླད་འདི་ད་ཆི་ཟིག་མི་རྣམས་ཀྱི་འབྲེལ་བ་དེ་ཇེ་དམ་སོང་ནས། མི་རྣམས་ཀྱི་འབྲེལ་བ་དེ་ཇེ་མང་སོང་ནས། ད་གཅིག་གིས་གཅིག་གི་སྐད་ཆ་དེ་ཤེས་གོ་གི། ད་ཨ་ཅེ་ཤང་གོ་ར་འདི་གཉིས་ཨ་མི་གཅིག་ཨ་ཤང་གོ་གི། ཨ་དེ་ལན་ན་མི་འཇུག་གི་ཟིག་ཨ་མྱི་དེ་ལན་ན་མི་འཇུག་གི། ཨ་དེ་ལན་ན་མི་འཇུག་གི། ཨོ། ཁྱེད་ཀྱིས་འདི་གི་ཡང་ལན་ན་མི་ཟེར་དུས་ལན་མ་མི་འཇུག་གི། ཨ་ར་ལན་མ་མི་འཇུག་གི་དེ་ཟེར་གི་རེད། ཡར་ནང་མར་ནང་འདིར་མ་ནི་འདི། ངས་དེ་ཟེར་ནས་ཧོར་གཙང་ཤང་གོ་གི་རྙོག་གོ་ནི་དེ་ཡང་སྐོ་གདོང་ཟིག་ཡར་ནང་མར་བཏང་འདི་ད་བཟོ་སྐྱིད་ནི་ཟིག་གནམ་ལ་སོང་ར་བན་ནི་ཟིག་ཡར་ཁ་རྒྱ་སོང་ར་གསིག་ནི་ཟིག་རྩོད་སོང་ར་བསྡུས་ནི་ཟིག་ཁྱེད་དེ་ར་ཀ་བོད་གི་སྐད་ཏག་ཏག་ཡིན། བོད་གི་སྐད་ཏག་ཏག་ཡིན། བོད་གི་སྐད་ཡིན། ཨ་ར། ཡིན་འདྲ་ར། ག་ན་མི་གཅིག་ནི་བཤད་ནི་ཡོང་ན་ཀ་མོ་མི་གཅིག་ནི་མང་ནི་རེད། ཀ་མོ་མི་གཅིག་ནི་མང་ནི་རེད། འོ་དེ། དེ་ལྟ་ན་འདི་གི་སྐད་སྒྲ་ཡི་གེ་འདི་ད་ཨ་ཏི་གི་གཙོ་བོའི་ནང་གི་གཙོ་བོ་ནི་གོ། དེ་ཚུན་ཆད་གི་ད་ཨ་ཅོ་བོད་མི་རིགས་འདི་གནའ་ནས་ད་ལྟའི་བར་དུ་ཁྱད་པར་དུ་སྤུར་རྒྱལ་ཚང་གི་རྒྱལ་རབས་མཇུག་ནས་རྫ་གི་ནས་ད་ལྟའི་བར་དུ་ཁིར་ཀ་སྤྱི་མཐུན་གྱི་རྒྱལ་པོ་མེད་ར་ནས། དེ་རིང་ཡར་ནངས་མོ་གང་གི་ང་བཞག་ཡིན། ནངས་ཀ་གང་གི་ང་བཞག་ནངས་ཉིན་ཀི་ནས་འགོ་བཏགས། གཞེས་ཉིན་ཡང་མར་ཀ་མོ་ཀི་ནས་འགོ་བཏགས། ཨ་ཕ་གཅིག་གཅིག་མ་གཅིག་ག་འགོ་བཏགས། ཨ་ཕ་ཉག་ག་ཝང་ཏོང་ང་འགོ་བཏགས། ཨ་ཕ་ཝང་ལོ་ཡེ་བཏགས། ཨ་ཕ་ཀྲང་ཏ་ཡེ་བཏགས། ད་དེ་མོ་ཡིན་ནི་བར་དུ་ད་རང་གི་ཆ་གི་དུ་ལོག་སོང་ན་མི་ཤེས་གི་ཨ་ར། ད་དང་སང་ནང་ཀ་ཨ་ཅོ་ཅིག་རུས་མྱིང་ཟིག་ད་ཅིག་རྒྱ་གི་རུས་མྱིང་ད་བོད་གི་རུས་ཡིན་གྱི་ན་འགྲིག་དོ་གི། རྒྱ་གི་རུས་ཟིག་མང་ང་ཟིག་ཡོད་གི། ད་ལྟ་ངོ་མ་བཤད་ན་ནི་བོད་ལ་རྒྱ་གི་རུས་མེད། བོད་རང་གི་རུས་ཡོད་ནི་རེད། འདི་ན་ཨ་ཅེ་ཚོ་བ་ལུང་བ་ཤག་པ་ཚོ་ཚོ་བ་ཚོ་ཚོ་མྱི་ཁ་མཐུན་ཚོ་ཅིག་དེ་མོ་ཚོ་ཡོད་ཀ་ཨོ་དེ་མྱིང་ཟིག་ཡོད་ནི་རེད། ད་ལྟ་ཁོ་རང་གི་རུས་ཡིན་ནི་རེད། རེད་དྲི་ར། ཨ་ཚོ་ནང་བ་སངས་རྒྱས་པའི་བསྟན་པ་འདི་དར་ནས་ད་ཆི་ཟེར་དེ་ནི། ཨོ། རིགས་དང་རུས་དང་གོ་ས་ར་འདི་མོ་འདི་གཙོ་བོ་ནི་མ་རེད་ཡ། གཙོ་བོ་ཆི་ཟེར་གང་ཟག་དེ་གཙོ་བོ་བཞག་དང་། ཁྱོད། ཨོ། ཁྱོད་ཆི་མོ་ཟིག་ནི་ཨ་ར། དེ་ཁུ་གི་ད་ཕོ་མོ་གི་ཁྱད་པར། དེ་མེད་ར་ནི་ད་ཨ་ཟི་མྱི་མྱིང་དེ་མྱིང་ཙམ་ཟེར་མོ་དེ། དེ་ཁྱོད་ངའི་འགྲོ་འཛིན་སྐྱབས་པོ་ཡིན་ནོ་ཨོ་ཀ་དེ་ཅང་བཀོད་པ་དེ་ག་ཆོད་ནི་མ་རེད་མོ། དེ་ཅང་ཅི་ག་ཡིན་ནི་མ་རེད། དེ་རྟགས་ཟེར་མོ་དེ། རྟགས་ཙམ་ཟེར་མོ་དེ། གཞན་ཅི་ག་ཡོད་ནི་མ་རེད་མོ། ཁྱོད་མྱིང་ང་སྐལ་བཟང་ཟེར་གོ་གི། ཁྱོད་མྱིང་བློ་གྲོས་ཟེར་གཏོང་རྒྱུ་ད་གོ། ཁྱོད་མྱིང་རིན་ཆེན་ཟེར་གཏོང་ན་དེར་ད། དེ་ཁྱོད་རིན་ཆེན་ཡིན་དོ་ནི། ཁྱོད་རིན་ཆེན་རེད་ཟེར་གྱི། དེ་ཁུ་གི་འདི་ཚོ་འདང་རྒྱབ་ནས་ཡོང་ན་ཨ་ཟུ་འོ་འདི། སྤྱི་ཚོགས་ཀྱི་ཁྲོད་ན་ཨ་ཟུ་འདི་སྤྱིར་གི་མི་རིགས་འདི་འདྲ་མཉམ་ཡིན་ནི་ཁུ་གི་ད་ཁུ་གི་རུས་དེ་གཙོ་བོ་ཡི་གོ་ནོ་ཡིན་རྒྱུ། ཕོ་མཆོག་མོ་དམན་གི་བསམ་བློ་དེ་ཡིན་ནི། ད་གི་ད་ཆི་ཟེར་ན་རིགས་རྒྱུད་དེ་གཙོ་བོ་འཇོག་གོ་ནོ་ད་ཅིག་ཡིན་ནི། ཨ་ར་རྒྱ་གར་ན་མི་རིགས་བཞི་ཟེར་གྱི་ཡོད་ར། ཨ་ར་རྒྱལ་པོའི་རིགས། བྲམ་ཟེ་གི་རིགས་ཅིག་ག་ན་དམངས་རིགས། ཨ་ར་གདོལ་པ་ཤ་ཟན་གི་རིགས་དེ་མོ་ཅིག་རིགས་ཆེ་ཟིག་གི་བཞི་ད་ཡིན་རྒྱུ་ཨར་དེ་ཅིག་སོང་། མྱིའི་ནང་གི་མཐོ་དམན་དེ་བཞག་གོ། ཨ་ཟོ་འོ་ར་གནའ་སྔ་མོ་ཟིག་ད་ཡོད་གོ་གི། རིམ་གྱིས་ནང་བ་སངས་རྒྱས་པའི་ཆོས་འདི་དར་ནས་ད་ལྟ་ཉམས་སོང་ཟིག་ཆི་བར་ཟེར་ན་མིའུ་རིགས་བཞི་ཟེར་གྱི་ཡོད་ནི་རེད། ཡེ་སང་དཀར་པོ་གནམ་གྱི་འཇུ་ཐག་ཅན། ཡེ་མུན་ནག་པོ་ཁྲོ་ཆུའི་ཕ་བོང་འདྲ། སྤྱང་ཕྲུག་ཡེ་ཤེས་ལྷའི་སྒྲོན་མེ་འདྲ། ད་ལྟ་ཡོན་ཏན་འཇམ་པོ་རེད། སྤྱང་ཕྲུག་སྒྲོན་མེ་ལྷའི་ཡེ་ཤེས་འདྲ་མོ་འདབ་གོ་ནོ་རེད། རྩིས་གོ་ནོ་རེད། ད་ལུང་བསྟན་གནང་གོ་ནོ་དེ་འཇམ་པོ་དེ་རེད། དེ་གི་ད་དང་བཞུགས་ན་ཆི་རེད། མོན་རྫོང་ནག་པོ་ཁྱི་ཡི་ངར་ལྗང་ཅན་ཟེར་གྱི་ཟེར་ནི་རེད་ད། དེ་མོ་ཟིག་གི་མི་རིགས་བཞི་དེ་དེ་ཡིན་རྒྱུ་གྲལ་རིམ་གི་དབྱེ་བ་རེད། གྲལ་རིམ་གི་མིའི་རིགས་ཀྱི་ནང་གི་གྲལ་རིམ་གི་དབྱེ་བ་རེད། དེ་གྲལ་རིམ་ཟེར་གོ་ནོ་དབང་ཐང་གི་མཐོ་དམན་རེད། དབང་ཐང་གི་མཐོ་དམན། ཨོ་དེ་དང་ནི་ཨ་ཟུ་འོ་འདི་ནང་བ་སངས་རྒྱས་པའི་ཆོས་འདི་དར་ནས་ད་ཆི་རེད། དེའི་དབང་ཐང་གི་མཐོ་དམན་གྲལ་རིམ་གི་གོ་གནས་དེ་མེད་སོང་ནི་རེད། ད་ཐད་ཀར་གི་མྱིང་གི་བཏགས་བཏང་ནི་རེད། འོན་ཀྱང་ལྷ་ས་གི་སྐུ་དྲག་མི་དྲག་ཚོ་དང་པོ་ཅིག་རུས་ཡོད་ཀ་ཨ་ར་རུས་བཤད་གོ་ཀ་ཨ་ཅེ་ཅིག་ཨ་ཅོ་ཨ་ཏི་གི་ས་ནོ་ང་ཕོ་ངག་དབང་འཇིགས་མེད་ང་ཕོ་ཚང་ཨ་ར་ང་ཕོ་དེ་ཁིར་ཚང་གི་ཅིག་ད་ཨ་མྱེས་ཟིག་གི་མྱིང་ཡིན་རྒྱུ་རེད་མོ། ད་ལྟ་གཞུག་མ་ཟིག་རུས་ཡི་བཏང་ནི་རེད་མོ། ཨོ་དེ། ཨོ་དེ་ཁུ་གི་འདི་གི་ཆི་ཟེར་གོ་ནི་རེད། མི་རིགས་འདི་ད་ལྟའི་བར་དུ་མ་ཉམས་ནོ་ སྐད་དང་ཡི་གེ་དེའི་མི་ཚད་གི་ད་རུང་གལ་ཆེན་གཅིག་ཡོད་ནོ་ཆི་ཟེར་ཟེར་ད་དད་པ་དེ་གཅིག་རེད། དད་པ་དེ་ད་ཤེས་གལ་ཆེན་རེད། མིའི་རིགས་འདི་དད་པ་དེ་དགོས་ནི་རེད། དད་པ་དེ་མེད་སོང་ད་ཚོ་ཆི་ལས་འདི་ལས་ཡོད་ནི་མ་རེད་ད། ད་སྐྲག་ས་ཅང་མེད། འཆི་བྱ་གནས་ཡོད་ནི་མ་རེད། ད་རྣམ་པ་སྣ་ཚོགས་ཤིག་ཡོད་རེད། ག་ན་ད་ཨ་ཅུ་རྫུན་མ། ད་དུག་ཅན། རྣམ་པ་སྣ་ཚོགས་ལས་གོ་ནོ་ལག་སྒོར་མོ་ཡོང་ནི་ད་ངས་གཞན་པ་པད་ཟིག་འདང་རྒྱག་རྒྱུ་ན་ང་ལྷ་མི་སྐྲག་འདྲེ་མི་སྐྲག་ལྷ་མེད་འདྲེ་མེད། ང་མི་འདི་སུ་མེད། རང་གི་གཙོ་བོ་ཡི་དང་། འོ་དེ་ཁོས་ད་ཐ་ན་ད་ཟ་རྒྱུ་ར་སྨན་གི་ནང་དུག་བསྲེས་བཞག་གོ་མོ་ད། ཟ་རྒྱུ་ར་སྨན་འདྲ་རྫུན་མ་ལས་གོ་གོ་མོ་ད་དུག་དུག་གོ་ད་ད་དུག་རེད་ཡ་ད་ཡིན་རྒྱུ། རྫུན་མ་དེ་ནི་མི་འདྲ་ད་ད་དུག་རེད་ཡ་ཟེར་ན་ལས་གནོད་གི་རེད། ན་ནང་དུ་དེ་ཞ་ཡི་ཆོ་འོ་ཞེ་ལུག་གོ་ནོ་འོ་ཞེ། འོ་ཞེ་ཞ་ཡི་གི་མཐོང་དང་ཞ་ཡི་གི་མགོ་རྐྱང་གོ། མགོ་ཟོ་ཧ་རུ་ཆེ་ཆེ་ཟིག་ལོང་། ད་ཞ་ཡི་དང་རྩིས་ཟིག་གོ་ནོ་དེ་ཆི་ཟིག་ཡིན་ཆོག་ཨེ། ད་སྒོར་མོ་ཁི་ཏོ་དེ་འདང་རྒྱག་གི་མ་རེད་མོ། ཨོ། དེ་ཁོ་ད་ད་ཞི་ཨ་ཁུ་ཡོན་ཏན་རྒྱ་མཚོ་ཚང་གི་ལས་འབྲས་ཀྱི་སྐོར་མང་ང་ཙག་གསུང་གོ་ནོ་དེ་ད་རྣམ་པ་ཚོས་ཤེས་གི་ཐུགས་མཉམ་བཞེས་ཀྱི་ཡོད་གི། ཨ་ཟོ་བོད་འདི་ལས་རྒྱུ་འབྲས་འདི་བོད་འདི་ནམ་ཡིན་ན་ལས་འབྲས་འདི་ད་གལ་ཆེན་ཡིན་དགོས་ནི། ད་ཞིག་དཔེ་ཟིག་འཇོག་གོ་ནོ་རྒད་པོ་ཟིག་གི་ང་ཚོ་གི་བོད་ས་དང་ཟིག་ར་ད་ངས་ཧ་ན་དམ་བཅའ་འཇོག་དུས་ད་ཟོ་ངས་ད་བོད་རང་གི་ནང་ད་མིན་ཐབས་ཟིན་ནི། ད་རག་གུ་ཐོང་ཙིག་བཟུང་དུ་ཅི་ཙིག་ད་ནི་ད་མ་ས་ཙིག་མོ། ད་དཔའ་བོ་རེད་ཡ། དཔའ་བོ་ད་དཔའ་བོ་རེད། དཔའ་བོ་ད་དཔའ་བོ་རེད། རེད། ཨ་ཟི་ཡིན་གྱི་ན་ད་དེ་ཅང་མི་ཉན་གི་ཡ། རོ་སྐྱིན་ན་མ་ལངས་ཙིག་ད་རོ་སྐྱིན་ལངས་ན་ཨོ་ཆི་མོ་ཟི་སྐྱིན་པ་ལོན་གི། ཁྱེད་ལོང་བ་དང་ཁྱོད་འོར་སྐད་ཅིག་གི་ལེན་གོ། ཡང་འོར་སྐད་ལེན་གོ་འོར་སྐད་ལེན་གོ། གཅིག་གི་གཅིག་གི་ལངས་གཅིག་གི་གཅིག་གི་ལངས་གཅིག་གི་གཅིག་གི་ལངས་ན་ད་བར་ཟིག་ད་ཚར་གྱི་མེད་མོ། རྫོགས་མཐའ་ཟིག་ཡོད་ནི་མ་རུང་ད་ཁྱེད་ལ་འཁོར་གི་འཁོར་གི་འཁོར་གི་ཁྱེད་ཉ་ནམ་ཡིན་ན་གཅིག་གི་གཅིག་ག་སོ་བྲིས་ནི་ད་འཇོག་དགོས་རེད། འོ་དེ་ཁུ་གི་ད་འདི་ཚོ་བོད་མི་རིགས་ཅིག་གི་ནང་འདང་རྒྱག་ད་ཤི་ད་ཨ་ཁུ་ཡོན་ཏན་རྒྱ་མཚོ་ཚང་ཙི་ར་ཙི་གཞུག་ཁོམ་མེད་གི་ཨ་ར། གཞུག་ཁོམ་ཟིག་ཡོད་རྒྱུ་ན་དང་པོ་ངོ་མ་བཤད་ནས་ཡོང་ན་ཨ་ཆེ་ར་ཅིག་ཏོ་རེ་བཅད། ཆང་ཚོ་རེ་བཅད། ཡ་སྐྱིད་ཚོ་རེ་བཅད། ཡ་གདོང་རིས་ཀྱི་གོ་ནོ་འདི་ཚོ་ར་བཅད། དེ་མོ་ཡིན་ན་ཆི་ཟེར་ར་ཨ་ར་ཁོ་རྒྱག་གོ་ནོ་ད་དེང་སང་འདི་ཨ་རོ་ཁོམ་སོང་ནི་སྒོར་མོ་ཡོད་དང་། རྒྱལ་ཁབ་ཀྱི་དྲི་ན་སྒོར་མོ་ཆ་རེ་བཞིན་གོ་ནི་ད་ལྟ་ཆད་ནི་ཀུ་གོ་མ་ཤེས་ནི་ད་སོང་ཁོ་རྒྱབ། ད་ཨ་ཟུ་ཉིན་འདི་ཤེར་དང་གི་དབང་གི་བར་དུ་ད་ཁོ་ལང་དང་ད་མ་ནི་ད་དེ་ནང་གི་ཕྱིར་ཡོང་ནི་མ་རེད་ད། ངི་སྒོར་མོ་ཡུར་དུ་ཁྱི་ལོག་ག་ཤོར་སོང་ད་ངི་ཁྱི་ལོག་ག་ཤོར་ལེན་ཐུབ་བ་ད་ཧྲ་ལ་བཞིན་བར་དུ་ད་ཁྱི་ལོག་ག་ཤོར་རྒྱུ་ཇེ་དུ་ཇེ་དུ་ཇེ་དུ་ད། ད་ང་མ་ནག་མོ་གི་ནི། ཡ་འཇོག་ག་ཨོ་དེ་ཁུ་འདི་ཚོ་ངོ་མ་ཡིན་གྱི་ན་ཨ་ཅག་དེ་རིང་འདི་ཉིན་འདི་མོ་ཟིག་མང་གི། སྐལ་བ་འདི་མོ་ཟིག་བཟང་གི། ཁོང་དགེ་བའི་བཤེས་གཉེན་འདི་མོ་ཟིག་ཨ་ཅུ་ས་འདི་ཟིག་ས་ཆུང་ཆུང་འདི་མོ་ཟིག་ལུང་ཁོག་འདི་མོ་ཟིག་ངོ་མ་བཤད་ནང་ནས་ཕེབས་རྒྱུ་དཀའ་མོ་ཡིན་ནི་རེད། ད་ཐེངས་འདི་ཕྱོགས་ཤེས་གི་ཅིག་ངར་བཏང་ཟིག་མིན་ད་ངས་ཅིག་གདན་དྲངས་རྒྱུ་རེད་མ་བསམ་ད། ངོ་མ་བཤད་ན་རེད་དྲ་གདན་དྲངས་བཏང་ཟིག་ཧྲ་གི་ཡོང་ནི། གསུང་བཤད་གལ་ཆེན་རེ་གནང་ད་ག་ཚོ་རྣམ་པ་ཟིག་ཐུགས་ཉམས་ཟིན་ཟིན་གལ་ཆེན་ཟེར་ག་ངས་འདི་ནས་ཅིག་བཤད་རྒྱུ་ཡིན་ད། སྐད་དང་ཡི་གེ་གི་འཛིན་སྐྱོང་གི་ལ་ཀ་གི་ད་ཤི་ཡ་གོ་གི། ཨ་ཡི་རྒན་མོ་ལོ་74ལོན་འདོན་ནི་ཟིག་གི་ཡི་གེ་ཁྲིད་གོ་གི་ཟིག་ད། ག་ཨ་ཅུ་ས་སྐྱ་པཎྜི་ཏ་གི་གསུང་ནོ་རེད། རིག་པ་ནང་བར་འཆི་ཡང་བསླབ། ཚེ་འདིར་མཁས་པ་མ་གྱུར་ཀྱང་། སྐྱེ་བ་ཕྱི་མར་བཅོལ་བ་ཡི། ནོར་ལ་རང་ཉིད་ལེན་པ་འདྲ། ད་ལོ་ལོན་དུ་མོ་ཟིག་གི་སྦྱངས་ནི་ད་འོ་སྐད་ཅིག་སོང་ནི་བྱ་བ་ལས་དང་ད་གཅིག་ཡེ་དང་གཉིས་ཡེ་དང་ཟེར་མ་གི་རེད། ད་ཡེ་གོ་མེད་གི་རེད། ད་ལོ་ལོན་འུག་དུ་དུ་མོ་ཟིག་གི་ཆགས་ཡེ་གི་རེད། རེད་དྲ། ཆི་མོ་དེ་ཡིན་ན་སྦྱང་བ་དེ་ཡེ་དང་ན། ཨོ་ཁྱེད་ད་ཐེངས་ནོན་པ་དེ་ཅིག་བཅུ་ཞོག་ག་འདྲ་འདྲ་ཟེར། སྐྱེ་བ་རྫ་མ་ཁྱེར་ག་སོང་རང་ག་སོང་ཨ་རོ་ངས་ཁྱོད་བཅུ་ཞོག་ནོ་ད་ང་ཁྱེད་ལ་གཏོང་གོ་དེ་ལང་དང་དེ་ཁྱེར་ནོ་ཡོང་ནི་དེ་ཡིན་ནི་རེད། སྐྱེ་བ་ཕྱི་མར་བཅོལ་བ་ཡི། ནོར་ལ་རང་ཉིད་ལེན་པ་འདྲ། ཨ་ཟུ། བོད་པ་འདི་མྱི་ཚེ་གང་བོ་སློབ་སྦྱོང་ཡེད་རྒྱུ་དེ་ཡིན་ནི་རེད་དེ། ཡིན་རྒྱུ་མྱི་ཚེ་གང་བོ་སློབ་སྦྱོང་། དེང་སང་ནང་ཀ་ཏུ་ཅིག་རྒྱ་གི་ཅིག་ཚན་རིག་དང་གསར་གཏོད་ཡེད་དང་། ཅིག་ཆི་གི་ཟེར་ནི་རེད། 终生学习 དུ་གོ་ཅིག་ཡ་མཚན་ཟིག་ཡོད་དེ་དེ་ཨ་ཟོ་གནའ་ཟིག་གི་ནས་དུ་ཡོད་ནི་རེད། རིག་པ་ནང་བར་འཆི་ཡང་བསླབ། ནང་འདི་སར་ཤི་གི། དེ་རིང་དང་པོ་སྦྱང་དགོས་གི། སྦྱང་ན་ཚར་འཇུག་རྒྱུ་ནི་མ་རེད། ཤེས་བྱ་ལ་མཐའ་མེད། རིག་པ་ལ་གྲངས་མེད། ཁྱོད་མྱི་ཚེ་ད་ཆི་མོ་ཟིག་རེད་རྩིས་ཟིག་སོང་ཟིག་ག་ཚོད་ཡིན་དུས་ཁྱོད་ཀྱག་པ་ལྷེམ་སེ་བཟུང་དང་། འཇིག་རྟེན་ཁམས་འདང་རྒྱག་ནི་ཁྱོད་ད་ཅིག་པ་ཙིག་ཡིན་ན་རང་། ཨ་ཅོ་གང་གི་སྐྱོག་མ་ར་ཅིག་རེད། ཟླ་བ་གོ་ལ་གི་ལ་ཀ་སོང་ཤེས། སའི་གོ་ལ་གི་ལ་ཀ་དེ་ད་ཚོ་མྱི་ཚོ་ད་དང་སྐྱོག་མ་ནི་ཟིག་ཡོད་གི་མེད་གི། ད་ཅིག་རིག་གི་མེད་གི་ཅིག་ང་མྱི་ཚོ། ཁང་བ་ཆེན་མོ་མཐོན་པོ་གྲོང་ཁྱེར་ཆེན་མོ་ཆེན་པོ་ཡིན་ན་མི་རིག་གི་མི་ཐོག་ཐོག་སོང་རང་སྐྱ་ཆོག་ཟེར། ཨ་ཅེ་སྐར་མ་ཚོ་དེ་ཁ་ན་ཟེར། ཟླ་བ་ལ་ཀ་དེ་ཁ་ན་འདི་གི་ཟླ་བ་དེ་ཁ་ན་ཟེར། ང་དེ་ཁུ་གི་ལས་འབྲས་འདི་ངོ་མ་བཤད་ན་ནང་བ་སངས་རྒྱས་པའི་བསྟན་པ་འདི་སྲོང་བཙན་སྒམ་པོ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་འདྲ་ཟེར་གོ་ནི་གནད་འགག་གང་ཐུག་འདུག་ནི་རེད་ཟེར་ན། དེའི་སྐབས་སུ་ངོ་མ་བཤད་ན་ཡོང་ན་བོད་ཀྱི་ཉེ་འཁོར་ན་བྱང་ཕྱོགས་ན་གེ་སར་དམག་གི་རྒྱལ་པོ། ད་ཅང་བ་ཀོ་དར་ནོ་ཡ་མཚན་ཡིན་ནི་རེད། བ་ཀོ་གཞན་ཟིག་གི་བ་ཀོ་ངོ་ཡ་ཡོང་ནི་མ་རེད། དེ་མོ་བ་ཀོ་སྐྲག་ཅན་ཡོད་གི་སྟོབས་ལྡན་རེད། ཤར་ཕྱོགས་ན་ཐང་རྒྱལ་ཁབ་ཡོད་གི། ཐང་གོང་མ། ད་ཐང་གོང་མ་འདི་ངོ་མ་བཤད་ན་ཀྲུང་གོའི་ལོ་རྒྱུས་ཀྱི་ལ་ཀ་གི་འདང་རྒྱབ་ནང་ད་དེ་འཇོག་དགོས་ནི་རེད། ད་རྒྱ་གི་ལོ་རྒྱུས་ཀྱི་ནང་གི་འདི་རེད། ནུབ་ཕྱོགས་ན་རྒྱ་གར་ཡོད་གི། རྒྱ་གར་ད་ཁ་ཞེ་ཡིན་ཐོ་འདྲེ་རྒྱ་གར། གྲོང་ཁྱེར་ཁར་མ་རེད་ཚོ་རྒྱལ་ཁབ་ཡིན་དོ་ནི། ད་ལུང་བ་རེད་རྒྱལ་ཁབ་ཡིན་དོ། ཨ་ཟུ་རྫ་གི་འོད་ཟེར་འཐོར་སོང་ནི་སྐབས་འདྲ་ནི་དེ་མོ་ཟིག་དོ་ནི་རེད། རེད་དྲ་ར་སྲོང་བཙན་སྒམ་པོ་གི་ལྟས་བལྟས་ནི། ད་རྒྱ་ནག་གི་ཁྲིམས་དེ་ད་ཅ་དར་དོ་ནི། རྒྱ་ནག་ད་ཅིག་དར་དོ་ནི་ཡ་མཚན་དེ་ནི་དེ་བ་ཀོ་རྒྱལ་ཁབ་གི་སྲིད་སྐྱོང་ལུགས། ཡ་ད་དེའི་རིག་གནས། དེའི་ལག་རྩལ་ཐམས་ཅད་པོ་དར་དོ་ནི་རེད། གེ་སར་དམག་གི་རྒྱལ་པོ་དང་པོ་སྟག་གཟིག་ཡོད་གི། སྟག་གཟིག་ཟེར་ནི་ད་ཡིན་རྒྱུ་ཨ་ར་པའི་དུས་སྐོར། ཨ་ར་པའི་བཙན་རྒྱལ། འོ་ད་སྟག་གཟིག་ཟེར་ནི་སྟག་གཟིག་དེ་ཨ་ཚོ་ལོ་རྒྱུས་ཀྱི་དུས་རིམ་ནང་ན་སྐབས་སྐབས་བ་ཨ་རབ་ཡོངས་རྫོགས་ལ་གོ་གི། སྐབས་སྐབས་བ་ཨི་རན་དང་ཨི་རག་གཉིས་ཀ་གོ་གི། སྐབས་སྐབས་བ་ཨི་རན་ཁེར་མོ་གོ་གི། ད་ལྟ་མཚུངས་ཀྱི་ཨ་ཅེ་ཡི་ལང་སྐོ་ག་ཨ་རེ་ཡི་ལང་སྐོ་ནོ་ད་ཁེར་མོ་གོ་གི། འདི་གི་སྲོང་བཙན་སྒམ་པོའི་སྐབས་ཀྱི་སྟག་གཟིག་དེ་ཡིན་རྒྱུ་ཨ་རབ་བཙན་རྒྱལ་རེད། ཨ་རབ་བཙན་རྒྱལ་རེད། ཨ་རབ་བཙན་རྒྱལ་དེ་རེད། དེ་སྟག་གཟིག་གི་མཚན་ནི་མ་སྟག་གཟིག་ཡོད་གི། ཧ་ར་ཨི་རག་ཡོད་གི། ད་ཏུར་ཁ་ཡོད་གི། ད་ད་ཚོ་དེའི་བར་གི་བ་གི་དེང་སང་གི་ཀྲུང་ཏུང་སྐོ་ནོ་ཀ་བ་གི་ཡོད་ཚད་པོ་ཡོད་ནི་རེད། གི་ཚང་མ་ཨ་རབ་གི་ཨ་རབ་བཙན་རྒྱལ་རེད། ཀ་མོ་སྟོབས་ལྡན་ཡོད་ནི་རེད། རིག་གནས་དར་དོ་ནི། དཔལ་འབྱོར། དེ་མོ་དར་དོ་ནི་རེད། ཨ་ཟུ་བོད་གི་ཉམས་མྱོང་དང་ཕྱོགས་བསྡུ་བྱས་ནས་ཆི་དར་རྒྱ་ནག་ཁྲིམས་ཀྱི་བདག་པོ་རེད། ཁྲིམས་ཨ་དེ་གི་དར་དོ་གི། གེ་སར་དམག་གི་རྒྱལ་པོ་རེད། དམག་དར་དོ་གི། སྟག་གཟིག་ནོར་དར་དོ་གི། ནོམ་པ་དར་དོ་གི། ཨ་རེ་ཚོང་བ་ངར་གི། རེད་དྲ་ར། དེ་ཆ་བ་དེ་ནས་ཡོང་ན་ད་རྒྱ་གར་ཆོས་ཀྱི་རྒྱལ་པོ་ངར་གི་ད། ད་ཆོས་དེ་ད་དགོས་ནི་དེ་རེད། ད་སྲོང་བཙན་སྒམ་པོ་གི་ཁུར་ཀ་ཟིག་ཡི་ཐུགས་འདང་གནང་སུ་ཁོའི་གདུང་རྒྱུད་འདི་ད་འོ་གི་དཀའ་བ་ཇི་སྲིད་དུ་གནས་ཟེར་གྱི་མེད་གི་མོ། དེ་ནམ་ཟིག་ཉམས་འགྱོ་འགྱུར་མོ། དེ་བལྟས་ན་ད་མི་རིགས་འདི་མི་ཉམས་རྒྱ་ཙི་ད་ཆགས་ཡིན་གོ། ད་རིག་གནས་ཟིག་གོ། རིག་གནས་ཟིག་ད་གང་གོ་གི། ད་ངང་གི་བོན་པོ་དེ་གཅིག་མ་གི། བོན་པོ་དེ་གཞུང་ལུགས་དེ་དེ་མོ་ཟིག་ཁ་ཚང་མ་རེད། དེ་མོ་ཟིག་གཏིང་ཟབ་མ་རེད། དེ་ཁི་ཀ་ཅ་མི་དག་གི་ཨ་ར། ཁི་ཀ་ད་ངོ་མ་བཤད་ནོ་ནི་གནས་སྐབས་གནས་སྐབས་ཀྱི་བ་ཀོ་བར་ཆད་སྲིད་ཀྱི་མོ་ད་དེ་མོ། ཨ་ཅེ་དེང་སང་ད་སྟོན་ནོ་གོ་ནོ་ར་ཞིག་རེད། དེ་རིང་དགོང་ཏོ་ཟིག་སོང་ནང་ཀ། ཅིག་ཅིག་མ་ཅིག་སོང་ནང་ཉིན་ཡང་ཉིན་ཉིན་ཙི་ཐོན་སོང་ད་དེ་མོ་གཏོར་མ་ཟ་གི་རེ་ལས་ནི་ཨ་ར་ཆ་བཞི་རེ་ཐོན་སོང་། ད་ཅིག་འབྱུང་འབྱུང་བཞི་ཙི་ཐོན་སོང་ད་ཅིག་ཅིག་དེ་མོ། དེ་རེད། ད་གནས་སྐབས་གནས་སྐབས་ཡང་མིན་ན་གཡང་པོ་ཙི་ཡ་དང་གཡང་སྐྱིད་སྐྱིད་པོ། ཡ། དགྲ་གྲིབ་ཙི་ཡ་དང་དགྲ་གནོན་སྐྱིད་པོ། ད་དགྲ་གནོན་སྐྱིད་པོ་འོ་སྐད་གཞན་པ་ཅང་གོ་མི་ཆོད། གཡང་པོ་སྐྱིད་པོ་ད་ཁར་མ་མིན་ད་འོ་སྐད་གོ་མི་ཆོད། དེ་ན་ད་ཆ་ཚར་ན་རིག་པའི་གཞུང་ལུགས་ཀྱི་ལ་ཀ་གི། རིག་པའི་གཞུང་ལུགས་ཀྱི་ལ་ཀ་ནི་རྒྱུ་མཚན་དང་ལྡན་པ་ཟིག་ཡོད་ནོ་ད་གང་ཟིག་སྲོང་བཙན་སྒམ་པོ་གི་འདམ་འདམ་གི་སྔ་མ་ད་ཆི་ཟེར་ད་རྒྱ་གར་གི་ཤཱཀྱ་ཐུབ་པའི་བསྟན་པ་འདི་བརྩམས་བཏང་ནི་རེད། ཤཱཀྱ་ཐུབ་པའི་བསྟན་པ་འདི་རང་ཚོ་ཚོ་གི་གཅིག་གི་བསམ་ནི་ཟིག་ཁྱེར་སྐྱོང་ནི་མ་རེད། གཅིག་གི་ང་དགའ་གི་ཟིག་ཁྱེར་སྐྱོང་ནི་མ་རེད། དེ་བཤད་པ་མང་ང་ཡིན་ནི། སློབ་དཔོན་ཐོན་མིའི་ཡར་སྔོན་ལ་ཡང་བློན་པོ་མང་ང་བ་གི་ཡར་ནང་ན་རྒྱ་གར་ནང་ནས་རིག་གནས་སྦྱངས་ནི་རེད། སྦྱངས་ནི་ཧེ་མ་མ་སོང་ཟིག་མ་ཨ་རེད། དེ་ཚོ་ཨ་ཅེ་ཡིག་ཐོག་ན་བཀོད་བཞག་ནི་ཟིག་གི་ད་ལྟ་གཉིས་རེད་ཨ་རེད། དང་པོ་དེ་མང་གི་དང་པོ་མང་ང་སོང་བ་རེད། དཔེ་བླངས་ན་ལྷ་ཐོ་ཐོ་རི་གཉན་བཙན་གི་སྐབས་སུ་བོད་གི་ས་ཆ་རྒྱ་གར་གི་མྱི་ཡོང་གི་ད་ཟེར་མོ། ལོ་སིམ་མཚོ་དང་ཐི་ལི་སི་གཉིས་ཀ་ཡོང་ནི་ད་ཨ་ཅེ་བཤད་རྒྱུ། སྤང་སྐོང་ཕྱག་རྒྱ་བ་ར་དེ་མོ་ད་གནམ་གི་བབས་ནི་ཡིན་ན་གནམ་གི་བབས་ནི་ཡིན་གི་མེད་གི་མོ་ཡིན་རྒྱུ། པཎ་ཌི་ཏ་ཟིག་ཁྱེར་ནས་ཡོང་གོ་གི་མོ་ཨ་རེ། ཁྱེར་ནས་ཡོང་ནི་བོད་གི་ས་ཆ་ཡོང་ནི་བསྟན་པ་སྤེལ་རྒྱུ་ཟིག་ད་ཚོ་སྤེལ་ས་མ་སོང་ནི་ད་འགྱོ་ཁ་དེ་རྒྱལ་པོ་འབུལ་བཏང་ཟིག་རྒྱལ་པོ་གི་ད་དེ། འདི་ང་མཚམས་རྟགས་བཞིན་ནི་རུང་མཚམས་རྟགས་ཡིན་ན་ད་ཡར་ དཀོར་མཛོད་ནང་ཡར་མཛོད་ཁང་ན་འཇོག་དགོས། མཛོད་ཁང་ན་བཟང་ཨ་ཏི་གི་རྩིས་ཅན་ཡིན་ཨ་ར། འགངས་ཅན་ཡིན་ཨ་ཏི་འགྲོ་བ་གི་འགྲོ་བ་མགྲོན་པོ་ཟིག་གི་ཅིག་ཁྱེར་ཡོང་ནོ་ད་འགངས་ཅན་ཡིན་གྱི་རེད་མོ་ཨ་ར། ཡར་བཞག་ནས། འོ་ད་ཡར་བཞག་ནས། དོན་གྱིས་དེའི་སྐབས་སུ་དང་སངས་རྒྱས་ཀྱི་བསྟན་པ་དང་ཅང་ཉམས་སུ་བླང་གཏོང་ནི་མེད་གི། མ་མཐའ་བ་གི་དེ་དོན་གཏོང་ནི་མེད་གི་ཨ་ར། དེ་ཅང་མི་ཤེས། ཟ་གི་ད་སྲོང་བཙན་སྒམ་པོའི་སྐབས་ད་ཅི། སྲོང་བཙན་སྒམ་པོས་ད། ཨོ། ཉེ་འཁོར་གི་མི་རིགས་གི་རིག་གནས་ཚང་མ་དཔྱད་པ་ཡེ་ད་ནས་ད། ནང་པ་སངས་རྒྱས་པའི་བསྟན་པ་འདི་ད་བོད་ལ་ཚུར་དྲངས་ནས་དེའི་སྐོར་གི་ད་ནང་པ་སངས་རྒྱས་པའི་བསྟན་པ་འདི། ཨོ། དེང་སང་ནང་ཀ་འཛམ་གླིང་ན་ར་ད་ཟིག་འདི་རིག་པ་དང་ལྡན་པའི་ཆོས་ལུགས་ཟིག་ཡིན་ཟིག་རིག་པ་དང་ལྡན་པ། རིག་པ་དང་ལྡན་པ་ཟིག་གོ་ནི་ཆི་ཟིག་ནི་རེད། རྒྱུ་མཚན་ཡོད་ནི་ཟེར་ཏེ། ཧ་གི། ཙི་ག་ཙི་ག་ཟིག་འཛིན་གི་ཙམ་པ་དེ་རྒྱུ་མཚན་གནས་ལུགས་ཟིག་ཡ་གོ་ནི། གནས་ལུགས་ཟིག་ཡ་ནི། གནས་ལུགས་དེ་རང་ཁིར་གི་བསམ་ནི་ཟིག་ཡིན་མ། ཆོས་ཉིད་དང་མཐུན་ནི། དངོས་པོ་ཆོས་ཉིད་དང་མཐུན་ནི། དཔེ་བླངས་ན་ཨ་ཅེ་བརླན་ཞིང་གཤེར་བ་ལྟ་བུ། ཆུ་རེད་མོ་ཨ་ར། ཆུ་གི་མཚན་ཉིད་བརླན་ཞིང་གཤེར་བ། དེ་ཆུ་དེའི་ངོ་བོ་དེ་བ་གི་ཟབ་མོ། ཆུ་ཡིན་དུམ་བུ་ཆུ་དེ་བརླན་ཞིང་གཤེར་བ་ཡིན་གི་ཆུ་རེད། ཆུ་ད་བརླན་ཞིང་གཤེར་བ་རེད། དེ་གཉིས་གཅིག་གིས་གཅིག་ཧར་ཚུར་ཁེབས་གི་རེད། རྒྱུ་མཚན་ཡོད། རྒྱུ་མཚན་དང་ལྡན་པ་རེད་ཟེར་ད། དེ་ཁུ་གི་ད་རྒྱ་གར་གི་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་རིན་པོ་ཆེ་འདི་ད། ད་ཐོན་མི་སམ་བྷོ་ཊ་ལྟ་བུ་པཎྜི་ཏ་མང་བ་གི་ལྷག་པར་དུ་བ་གི་བོད་སིལ་བུའི་སྐབས་སུ། སྒྲ་བསྒྱུར་མར་པ་ཚོ། ལོ་ཙཱ་བ་རིན་ཆེན་བཟང་པོ་ཚོ་ད་འདི་མོ་གི་མཁས་པ་མང་བ། ལོ་ཙཱ་བ་འདི་མོ་གི་བ་གི་ལམ་གི་དཀའ་བ་ལ་མ་འཛེམ་ནས་རྒྱ་གར་ཕེབས་ནས་སོང་ནས་ད་ཅང་བ་གི་རྒྱ་གར་གི་ཆོས་དང་རིག་གནས་ཐམས་ཅད་པོ་བོད་ལ་ཚུར་ལོ་ཙཱ་རྫོགས་ནས་ཚུར་གདན་དྲངས་ནས་ཡོང་ནས། འོ་ད། བོད་ར་ཁར་སང་དེ་རིང་ད་བོད་རིག་པ་ཟེར་ནས། བོད་རིག་པ་ཟེར་ནས་ད་འཛམ་གླིང་ན་ཐམས་ཅད་པའི་ཅིག་རིན་པོ་ཆེ་ཟེར་ར་ཟེར་ནས་འཛམ་གླིང་ཀུན་གྱིས་ཁས་ལེན་ནི་ཟེར། རེད་ར། ཨ་ཅུ་ཀྲུང་གོ་རྒྱལ་ཁབ་ཡོང་ན་བོད་རིག་པ་དེའི་ངོ་བོ་འགྱུར་གོ་གི། ད་ཅི་ཟེར་ཟེར། བོད་སྐད་མ་ཤེས་ན་བོད་རིག་པ་མཁས་པ་དེ་གོ་རེད། བོད་སྐད་ཙམ་མི་ཤེས་ན། བོད་ཡིག་མི་ཤེས་ན་བོད་རིག་པ་དེ་གོ་རེད། 藏学家 ཡོད་གཉིས་ཀ། ཨ་མ་ད་བོད་གི་ནང་ན་ཡང་བོད་རིག་པ་བ་དེ་གོ། བོད་ཚིག་གི་ནང་ན་ད་བོད་རིག་པ་བ་མིན་ནི་ཟིག་གང་ནས་ཡོད་ནས། ཡི་གེ་མི་ཤེས་ནི་ཚོ་བོད་རིག་པ་བ་ཡིན་ན་ཆོག་གི་རེད། མི་རིགས་ཀྱི་རང་གི་བྱ་བ་ཐམས་ཅད་པོ་རང་གིས་ཤེས་གི་རེད། དེ་ད་བོད་རིག་པ་བ་ཟེར་ན་ད། ད་ང་ན་བཤད་རྒྱུ་ཚོ། ས་འོག་གི་སྐད་གི་ཐོག་སྣམ་བུའི་ཐོག་ས་འོག་གི་མེ་ཏོག་བརྩེགས་ནི་སྐོར་ནོ་ད་དེ་དོན། ད་ལྟ་གཉིས་ཀ་བ་གི་ཅིག་འབྱོར་ནི་མ་རེད། གཉིས་ཀ་འབྱོར་ནི་མ་རེད། དེ་ཁུ་ད་བོད་ཚིག་ཡིན་དུས། ད་བོད་རང་གི་ཉམས་སུ་ལེན་དགོས་ནི་བོད་གི་རིག་གནས་རེད་མོ། ད་ཁྱོད་བོད་སྐད་ཁ་རེ་བོད་གི་རིག་པ་ཟེར་གི། དེང་སང་ད་ཅིག་མཁས་པ་དེ་སྐོར་ཟེར་ན། སྔ་ཚ་རུ་བོད་རིག་པ་བ་ཅིག་ཅིག་མ་ཅིག་ཟེར། དེ་བཏང་ན་འདི་ཚོ་ངོ་མ་བཤད་ནས་ཡོང་ན། བོད་རིག་པ་འདི་དེང་སང་ཁྱད་པར་དུ་བོད་བརྒྱུད་ཐུབ་བསྟན་འདི། བོད་བརྒྱུད་ཐུབ་བསྟན་འདི། འདི་ཆི་ཟེར་ཟེར་ན་ད། ཨ་ཆུ། བོད་ཀྱི་ས་ཆ་མ་ཟད། རྒྱ་ནག་རྒྱ་ནག་ས་ཆ་དང་རྒྱ་ནག་གི་དེང་སང་འདི་མཚོ་འགྲམ་གྱི་གྲོང་ཁྱེར་ན་ད་ཧ་ཅང་དར་གོ་གི། ཧ་ཅང་དར་གོ་གི། རྣམ་པ་ཚོས་གསན་ཡོད་རྒྱུ་རེད། རིག་ཡོད་རྒྱུ་རེད། ག་ན་སོ་དར་རྒྱས། མཁན་བློ་གྲོས་ཚུལ་ཁྲིམས་ཨ་ར། ཚུལ་ཁྲིམས་བློ་གྲོས་ཟེར་ནི་རེད། དེ་ཚོ་རྒྱ་ནག་ཡིན། སོ་དར་རྒྱས་བཟོ་བ་གི་ག་ན་清华大学། 北大། 复旦། དེ་མོ་སློབ་གྲྭ་ཆེན་པོ། ཨ་སྟག་གི་ཀྱག་ཅན་འཛམ་གླིང་ན་ཀྱག་གོ་ནོ་དེ་མོ། ཀྲུང་གོ་གི་ད་འདི་ཨ་ན་ད་འཇོག་རྒྱུ་ནི་མ་རེད་ད། དེ་མོ་ནང་སོང་ནས་གཏམ་བཤད་གནང་གོ་གི། བོད་སྐད་ར་བཤད་ན་མ་གོ་ན་རྒྱ་སྐད་ར་བཤད་ནས། རྒྱ་སྐད་ར་སོང་ནས་བོད་ཀྱི་རིག་གནས་དེ་ངོ་སྤྲོད་ཡེད་གོ་གི། དེ་ང་བོད་ག་ཡོང་ནས་ཉན་འདོད་ནོ། རང་ཁེ་གི་ཨ་ཆོ་འདྲ་འདྲ་ཆེ་ག་ཡིན་གྱི་རེད། ཡོན་ཏན་པ་དག་དང་། ད་དེང་སང་ནང་ཀ་བཤད་གོ་ནོ་ཞིབ་འཇུག་པ། རབ་འབྱམས་པ་དག་གོ། འབུམ་རམས་པ་དག་གོ། ད་དེ་མོ་དག་དག་ཡོང་ནས། གཏམ་འདྲི་དུས་ཚོ་ཞིག་གཏམ་ཡ་མཚན་དག་དག་འདྲི་གོ་ག་ཨ་ར་འདྲི་དུས་ད་ཚོ། ཨ་ཟི་ད་ག་ནས་ལོ་ཧོག་རྒྱུ་མ་ར་བསམ་ནས་ཁིར་ཚང་ག་ལོ་ཧོག་རྒྱུ། སོ་དར་རྒྱས་དང་དང་དགུང་ལོ་ཆུང་ཆུང་ཚོར་དེ་འདྲ་དགུང་ལོ་མཐོན་པོ་ཟིག་མ་རེད། དེ་མོ་ཚོ་བོད་ཀྱི་རིག་གནས་འདི་ཀྲུང་གོ་རྒྱལ་ཁབ་ནང་ན་དེ་མོ་ཚོ་བརྩི་མཐོང་ཡེད་གོ་ནི་རེད། དེ་ཁུག་ད་ན་ནང་ཕྱི་ནང་ཨ་ཀི་ཆ་བ་ཨ་ག་མ་བཤད་བཤད་ནི་བཤད་དགོ་མ་བཤད་ནི་ད་མགོན་ཁང་ནང་ན་ཀ་ན་ཅི་ཅོ་ཉག་ཉོ་འུ་ཆག་ཉག་ཉོ་བཙན་བྱོལ་ནོ་ཁྱེར་ནང་ནི་འདི་བ་ཀོ་ཉག་སོ་སྐྱ་པོ་འདི་ཤིན་འདི་འདི་ཞོག་གི་ཟིན། ད་དེ་ད་དེང་སང་ནང་ཀ་ད་ཉི་ས་ནི་བ་རྒྱུ་རེད། ཨ་དེ་རེད། དེ་ཁུག་ཨ་ཟུ་བོད་ཀྱི་རིག་གནས་དེ་དེ་མོ་ཟི་བ་ཀོ་བརྩི་མཐོང་། ལྷག་པར་དུ་ཕྱི་གླིང་ན། ད་ཨ་ཟོ་བོད་གི་ས་ཆ་གི་དགོན་པ་ཟེར་གོ་ནི། ཁུར་ཆོས་དེ་དགོན་པ་ཟེར་གི་མེད་གི། ཞིབ་འཇུག་ཚོགས་པ་ཟེར་གི་ནི། ཅིག་ཅིག་མ་ཅིག་གི་ལྷན་ཚོགས། ཉག་ག་ལུང་སྟོང་གི་ཚོགས་པ་ཟེར་གོ་ནི། དེ་མོ་ད་བ་གི། ཡོ་རོབ་གླིང་། ཨ་མེ་རི་ཀ་བྱང་མ། ད་བ་གི་ཡུལ་ཕྱོགས་དེ་རྒྱབ་དུ་དང་མ་ནི། ཨོ་སི་ཁྲི་ཡ་ལ་སོགས་པ་འདི་ཚོ་ན་ད་ཅང་བ་སེམས་ཅན་གི་བ་གི་སྦྱང་གོ་གི། ད་ད་ཞིག་ཁིར་ཚང་བཤད་ནོ། ད་ཆོས་ལུགས་གི་ནང་དོན་ཞིག་གསལ་བོ་ཟིག་གོ་དགོས་ན་ད་བོད་སྐད་ཙམ་མ་སྦྱང་མ་གི་ད། བོད་ཀྱི་ཐུབ་བསྟན་གི་ནང་དོན་ཞིག་གསལ་བོ་ཟིག་གོ་དགོས་ན་བོད་སྐད་ཙམ་ཤེས་དགོས། བོད་སྐད་ཤེས་དགོས། མ་ཤེས་ན་ད་མི་གོ། དེ་ན་ད་བོད་ཡིག་བོད་སྐད་སྦྱང་དགོས་ན་ཧ་ཅང་མང་གི། ཨ་ཅོ་བོད་ཡིག་བོད་སྐད་ཙམ་སྦྱངས་ན་ད་བོ་དགའ་རྟགས་བྱིན་དགོས་གི་ད། ཨ་ཅོ་རང་རང་གི་འགན་ཁུར་རེད། ད་ཞིག་ཨ་ཀི་སོང་ནོ་བོད་ཙི་ཡིན་དང་ན་བོད་སྐད་སྦྱང་རྒྱུ་ར་བོད་ཡིག་འབྲི་རྒྱུ་བོད་ཡིག་སྦྱང་རྒྱུ་རང་རང་གི་འགན་ཁུར་རེད། ཨོ། མྱི་བོད་སྐད་འདི་འགན་ཁུར་ཡོད་གི། འདི་འགན་ཁུར་མེད་གི་ཟེར་ཡི་ཅང་མེད་གི། ཀུན་པོ་གི་འགན་ཁུར་རེད། དེའི་ནང་གི་ཡི་གེ་ཙི་གེ་ཟིག་ཤེས་ནོ་གི་རང་གི་ཡང་དེ་ཆ་རྐྱེན་དེ་ཡོད་གི་རེད། མི་ཤེས་ནོ་རྩོད་རྒྱུ་དེ་ཤེས་ནོའི་འགན་ཁུར་རེད། ཨོ། དེ་ཁུ་ད་འདི་ཚོ་འདི་བོད་གི་རིག་གནས་གི་ལ་ཀ་གི་ངས་ཅིག་དེ་མོ་ཁ་ཏི་སྣ་ཏི་ཟིག་ལ་ལུང་གི་རང་འདི་མགོ་རྔ་མེད་ནི་དེ་མོ་ཟིག་འདི་ནི་རྣམ་པ་ཚོ་ངོ་སྤྲོད་ཟིག་མདོར་བསྡུས་ཟིག་ཡ། དེ་ཚུན་ཆད་གི་ད་ཨ་ཅེ་འདི་ནི་ཁྱད་པར་དུ་ད་བོད་གི་རིག་གནས་ནང་ན་ནང་དོན་ཟིག་གལ་ཆེན་ཟིག་ཡོད་ནོ་ཆགས་ཡིན་ཟིག་ད་ཨ་ཚོ་ཁོར་ཡུག་སྲུང་སྐྱོབ་དང་དེང་སང་ནང་ཀ་དེ་མྱིང་ཁོར་ཡུག་སྲུང་སྐྱོབ་ཟེར་གོ་གི། ཉིན་དེའི་དེ་མྱིང་ཆི་ཟེར་ནི་རེད། རི་རྒྱ་ཀླུང་རྒྱ་ཟེར་ནི་རེད། དེ་མྱིང་རི་རྒྱ་ཀླུང་རྒྱ་བསྡམས་པ། ཨོ་ལེ། ད་དེང་སང་དེ་ཁོར་ཡུག་སྲུང་སྐྱོབ་ཏུ་གོ་གི། ད་དེ་རྒྱ་ཡིག་གི་ཚུར་བསྒྱུར་ནི་རེད་མོ། ཨ་རེ། རྒྱ་ཡིག་གི་ཚུར་བསྒྱུར་ནི་རེད་ད། ཨོ། སྔ་ན་བ་གི་སྲོང་བཙན་སྒམ་པོའི་སྐབས་དེ་ཡོད་གི། སྲོང་བཙན་སྒམ་པོའི་སྐབས་ཆི་གར་ཟེར་ན། རྟ་སྐྱེས་བཞིན་དུ་མི་གཅོད་པ། ཨ་ར། ཨོ། སྐྱེས་བཞིན་ཟེར་ད་ཨ་ཚོ་མང་ཚོགས་ཀྱི་བྱིངས་གི་ནང་རྟ་རྒྱུག་ནི་མི་ཆོག་ཁྱོད་དཔོན་པོ་ཡིན་ན་ཡིན། ཁྱོད་དམག་ཡིན་ན་ཡིན། ཁྱོད་དཔའ་བོ་ཡིན་ན་ཡིན། ཁྱོད་དཔུང་ཡིན་ན་ཡིན། ཁྱོད་མང་ཚོགས་ཀྱི་བྱིངས་གི་ནང་ཁྱོད་རྟ་རྒྱུག་ནི་མི་ཆོག་ཨོ་དེ། ཁྱོད་དམག་བྱིངས་ནང་བཤར་ནི་མི་ཆོག་གི་ད་དེ། དེ་ཚོ་མང་ཚོགས་ཀྱི་ཟིན་གྱི་ན་ཆི་ཟིག་ཁེ་ཕན་དེ་སྲུང་སྐྱོབ་ཡིན་ཚིག་ར་ཨ་ར། མང་ཚོགས་ཀྱི་ཁེ་ཕན་དེ་སྲུང་སྐྱོབ། དེ་ཚུན་ཆད་ཀྱི་དཔེ་ལེན་གྱི་ན་གཙང་བ་རྒྱལ་པོ་གི་སྐབས་སུ་གཙང་བ་རྒྱལ་པོའི་མཛད་ཆེན་གྱི་ནང་ན་དེ་རི་རྒྱ་ཀླུང་རྒྱ་བསྡམས་པ། རི་རྒྱ་ཀླུང་རྒྱ་བསྡམས་བཏང་ཟེར་ཆི་ཟིག་ད་འདི་ཞོག་འོག་གི་ཡི་གེ་ཟིག་འཇོག་རྒྱུ་ན་ཡང་མིན་ན་དེ་ཅིག་རྟགས་ཟིག་བརྒྱབ་བཏང་ནས་དེ་གི་ནས་ད་དེ་བ་གི་མྱི་སོང་ན་མི་ཆོག་ད་ཟས་ཟོག་སོང་ཚེ་ན་ར་མི་ཆོག་ད་ཀླུང་རྒྱ་བཏང་ད་རི་རྒྱ་ཀླུང་རྒྱ་ཟིག་ད་ཉིན་འདིའི་ཨ་ཚོ་དེ་མོ་ཡོད་མོ། དགོན་པ་གྲྭ་ཚང་གི་དོ་སུག་ལུང་བ་འདི་རི་རྒྱ་བཏང་ནས་ཅིག་ཀླུང་རྒྱ་བཏང་། ཨོ་ནག་ཚོ་དེ་ནི་ཀླུང་རྒྱ་རྒྱུ་འདྲ་འདྲ། རྒྱ་སྐོར་ནི་ཡིན་རྒྱུ་དེ་བསྡམས་བཏང་ནི་རེད་མོ། ཨ་རེ་དེ་ཁྲིམས་བཞག་བཏང་ད་སྒོ་ཕྱེ་ནི་མི་ཆོག་གི་རེད། ཨ་ཅེ་བཀའ་རྒྱ་མ་ཟེར་གོ་ག་དེ། ཨོ་རི་རྒྱ་ཀླུང་རྒྱ། དེ་མི་ཚད་ཨ་ཚོ་ཆུང་དུས་ལོ་ལོན་ཟིག་དེ་ཟེར་ར། རི་ངོ་ཚོ་སོང་ན་རྫུས་ར་དེ་མོ་དེ་སོང་ན་རི་ངོ་གི་རྡོ་རིག་མི་ཉན། རྡོ་འགོག་མི་ཉན། བདེན་གི་མོ། རྡོ་ཟིག་ཁོ་བ་ཚོང་ར་དེའི་འོག་ན་འབུ་ཟིག་ཤ་ཤེས་ཟིག་མང་ང་ཡོད་གོང་དེའི་འཁོར་རིག་ག་གཏོར་ལོག་ཡི་བཏང་ནི་རེད་མོ་དེ། དེ་མྱང་ཟིག་ད་སོ་ཀྱི་མ་གི་ནང་དུ་ཞོག་ད་ལོ་རྒྱག་གི་ཉི་མ་བྲལ་བའི་ཞེ་ཐང་ཀི་ཅོ་ཚིག་འགྱོ་གི་རེད། ད་ན་ནང་དོ་ཟོས་ཅི་འདི་ན་ངོ་མ་བཤད་ནོ་ནི་བསང་ཆུ་བཀག་བཏང་ནི། བསང་ཆུ་ཁོ་བ་གཏོང་ར་ཧོར་གཙང་ཁོག་གི་གནམ་གཤིས་ལ་འགྱུར་ལྡོག་ཡོང་ནི་རེད། མི་ཡོང་འགྱོ་ས་བོ་མ་རེད། ཨ་ཅེ་ཐག་རིང་དང་ཅང་མི་དགོས། ཡར་ནི་གི་བང་གར་ཐང་མན་ཆད་མི་གི་ན་ཨོ་སི་ཡན་ཆད་གི་འདིའི་བར་འདི་ན་རེ་ཞིམ་པོ་མེད་ཀ་སྐྱ་ཆོ་ཟེ་ཀ་གནའ་བབ་ནི་ཨོ་སེ་ཐི་ར་བབ་གཏོང་གི། ཡར་ཡང་ཁ་མི་ཉན་གི། ཡང་མིན་ན་ཡ་ཤིག་ཏོ་ར་ཧ་ར་བ་འགྱོ། ཡང་མིན་ན་གོ་ཉི་ཧིག་ཏོ་ཧ་ར་བ་འགྱོ། འདི་གཅིག་ཡོང་ཁ་མི་ཉན། ཡོད་ཚུར་བབ་ནི་ཡོང་ན་ཡང་གི་ནས་ཧ་ར་བ་འགྱོ། ཡང་མིན་ན་གི་ནས་ཧ་ར་བ་འགྱོ། འདི་ཁོག་ཐར་གཅིག་ཡོང་ཁ་མི་ཉན་གི། ལྷག་པར་དུ་ད་ན་ནང་དུ་ཟིག་འཕྲོ་བསམ་བཞིན་དུ་ཁོར་ཡུག་ད་བྲག་གི་རྡོ་གི་ས་གི་རྡོ་ལོག་ཡིན། དེ་མོ་ཡིན་ནི། ད་ཁ་རེ་འོར་གི་གླུ་ཟིག་ནི། དེ་མོ་ང་མ་ཚོ་འུ་འདྲ་འདྲ་ཟིག་དོ་ནི་ཉོ་ཟི་འདྲ་ཟིག་འོ་ཡོང་གི་མེད་ཀི་རེད། ད་ཨ་ཅོ་དེ་ཡི་ལྐོག་གི་ཡ་ད། ད་ཧ་ན་ཆུ་ལོག་མི་རྒྱུག་སུ་ལུང་བ་ཆུ་ལོག་རྒྱུག་གི། ཆི་མི་འདི་ཚོ་ཆི་དེ་གི་འགྱོ། འདི་ཚོ་ངོ་མ་བཤད་ནོ་ནི་ཁོར་ཡུག་གི་ ཁོར་ཡུག་འདི་ཀུན་པོ་སུ་ཟིག་ཡིན་ན། ད་ལྷག་པར་དུ་ངས་འདི་ནས་འདི་གི་བཤད་རྒྱུ་ཟིག་འགོ་བ་སྒང་ཐང་ཚོ་ཆ་མཚོན་ནས་ཡོང་ན་ཁྱེད་ཆོ་ནག་ཙི་གེ་ཟིན་ཟིག་ཡོད་གི། ད་ནག་ཟིན་ན་ཨ་དེ་གི་སྐྲག་མི་དགོས། ད་ཆེན་པོ་མེད། ད་ད་སི་མ་ག་སི་མ་ཅིག་སྲུང་སྐྱོབ་རེ་ཡིན་ན་ཨ་བ། ནག་གི་མེད་སོང་དུས་ད་སོ་ད་གཞུག་མ་ཟིག་གི་ཆི་གི་ཡི་གེ་གི་རྒྱ་ནག་ཐར་ཅིག་བཙོང་མི་གཏོང་རྒྱུ་ན་རང་གི་ཁོང་རེ་དགོས་ན་ད་ཅིག་རང་གི་ནག་གི་བདག་པོ་རེད། ད་ད་ཅིག་མ་ཡི་ཟིན་ན་མ་གི་ཨ་ར། ཅིག་བཙོང་མི་གཏོང་རྒྱུ་ན་བཙོང་ན་ད་ཅིག་མི་ག་ཐར་ཅིག་འདང་རྒྱུ་ནོ་བར་མི་གི་ཁྱི་ཅིག་དེར་མི་གི་འགག་གི་མར་ནང་སོང་ར་ད་ཅིག་ཁ་ཤས་བཟུང་ད་ཅིག་མེད་ཀ་གང་གི་ན་གང་རྒྱུ་ཡོད་ནི་གི། ཁ་འགྲོ་དོག་གི་རེད། མ་ནི་མི་གི་ཤང་གོ་གི་ཡར་ནང་དེ་རི་འགའ་མ་ཆུ་དེ་བར་ད་ད་འགག་འགག་འགག་དེ་འགག་དེ་ཡོད་ཀ། དེ་མར་ནང་སོང་ད་ད་ད་ཁ་གི་བཟུང་ད་ད་མ་གི་ཐར་ད་ཅིག་པས་ད། དེ་ཁུ་ད་ནག་ག་ཚོ་ཅིག་སྲུང་སྐྱོབ་རེ་ཡིན་ན་ཨ་བ། ནག་ག་ཚོ་ཨ་ཅི་ཁོར་ཡུག་འདི་ཚོ་སྲུང་སྐྱོབ་རེ་ཡེད་དགོས་ཀྱི་རེད། ཁོར་ཡུག་འདི་ཨ་ཅུ་ཉེ་ར་འབྲེལ་བ་གཅིག་ཡིན་ན་ཨ་ཅུ་དུས་འཁོར་གི་ནང་ན་ཕྱི་དུས་ཀྱི་འཁོར་ལོ་དང་ནང་གི་དུས་ཀྱི་འཁོར་ལོ་ཟེར་གཉིས་ཡོད་ཀ་ཨ་ར། ཕྱི་དུས་ཀྱི་འཁོར་ལོ་ཟེར་གོ་ནོ་ཕྱི་ཁོར་ཡུག་གི་གནས་ཚུལ་བཤད་གོ་ནི་རེད། ནང་དུས་ཀྱི་འཁོར་ལོ་ཟེར་གོ་ནོ་ནང་གི་རླུང་གི་རྒྱུ་བ་བཤད་གོ་ནི་རེད། རྩ་རླུང་གི་སྐོར་དེ་བཤད་གོ་ནི་རེད། ཨོ། དེ་གཉིས་ཀ་ཕན་ཚུན་གཅིག་གིས་གཅིག་རྟེན་ཅིང་འབྲེལ་བ་ཡིན་ནི་རེད། ཕྱི་ཚོགས་དེ་མེད་དུས་ཀྱི་ནང་གི་དུས་འཁོར་མེད་གི། ནང་གི་ཀྱི་འབྱུང་བ་ལྔ་བོ་ཡོད་ཀྱི་མ་རེད། ཕྱི་ཚོགས་ཀྱི་འབྱུང་བ་ལྔ་བོ་མེད་སོང་ནང་གི་འབྱུང་བ་ལྔ་བོ་གང་ཡོང་གི་རེད། གཉིས་ཀ་གཅིག་གིས་གཅིག་རྟེན་འདོད་ནི་རེད། འདི་ཡོད་ན་ག་ཡོད་ཀྱི་རེད། འདི་མེད་ན་ག་ཡོད་ནི་མ་རེད། དེ་ཁུ་ད་ཁོར་ཡུག་འདི་སྲུང་སྐྱོབ་རེ་ཡེད་རྒྱུ། ལྷག་པར་དུ་བ་གི་ན་ནིང་དོ་ཟིག་ད། རྒྱལ་ཁབ་ཀྱི་དཔལ་འབྱོར་དར་བཏང་ནི་རེད། ཡ་དེ་རུ་ཟ་རྒྱུ་འཐུང་རྒྱུ་ཇེ་མང་སོང་ནི་རེད། ད་ཨ་ཚོ་ཅིག་མྱི་མང་མང་མང་དུ་འཚོགས་ན། ད་མྱི་མང་དུ་ཅི་བུར་སོང་ར་གཞུག་ན་ད་ཁྱིམ་ཤག་ཟིག་ད་ཅང་ཤེས་གི་བ་གི་མི་ཐེ་ནི་དུ་ཡོད་གི། འདི་གི་ངས་དཔེར་བརྗོད་འཇོག་ཨ་ཁུ་སྒྲ་ཡ་ཁེར་མོ། རི་པིན། ཨ་ཁུ་སྒྲ་ཡ་ཨ་ཏི་ཀ་སྦྲ་ནག་གི། ག་བལྟས་ན་ཀ་མོ་ལོག་རི་ཡ་ཟིག་གླུ་འཁྱོག་ཟིག་རེད་དྲ། ན་ནིང་དེ་དུས་ད་སོ་འཛམ་གླིང་གི་རྐང་རྩེད་སྤོ་ལོ་གི་ཚོགས་འདུ་ཟིག་བསྡད་གི་དུས་ནི་རེད། དེའི་ར་སྐོར་ནང་མྱི་མགོ་ཁྲི་ཆི་མོ་ཟིག་ཆགས་གི་ཟིག་མྱི་མགོ་ཁྲི་གསུམ་ཆགས་གི་ཟིག་ར་སྐོར་ནང་ལྟད་མོ་བ། མྱི་མགོ་ཁྲི་གསུམ་གི་དེའི་རྐང་རྩེད་སྤོ་ལོ་དེ་རྐང་རྩེད་སྤོ་ལོ་ཐེངས་མ་ཁར་ཟིག་ལྟ་དགོས་ན་སྐར་མ་90་ལྟ་དགོས་མོ་ཨ་ར། སྐར་མ་90་དུས་ཚོད་དེར་ཚ་བ་ལྟ་དགོས་མོ་ཨ་ར། ཨོ། དེ་རང་ལྟ་བུ་བལྟས་ནི་རེད། ཟ་རྒྱུ་ཟོས་ནི་རེད། རྫ་གི་རྐང་རྩེད་སྤོ་ལོ་བཀྲུས་སོང་ཟིག་ཚང་མ་ཡར་ལངས་ནས་སོང་། གཞུག་ན་ཁྱིམ་ཤག་ཟེར་བ་གི་རིག་རྒྱུ་མེད་གི། གཞུག་ན། ཤོག་འདྲ་ཟེར་གྱི་ད་ཅིག་ཅིག་ཅིག་ཟ་འཕྲོ་འཐུང་འཕྲོ་སིལ་ཏོག་གི་ཞིམ་པོ་ཟེར་གྱི་ནི་རེད། དེ་མོ་འདི། ཨ་ཁོ་གཅིག་ག་ར་རིག་རྒྱུ་མེད་གི། འཛམ་བུ་གླིང་གི་འཛམ་གླིང་གི་གསར་འགྱུར་ཡོད་ཚད་པོ་གི་བ་གི་པར་ཤོག་དང་པོ་ངོ་བཞག་ཞོག་གི། ཨོ། རི་པིན་གི་ཨ་ཁུ། རྐང་རྩེད་སྤོ་ལོའི་ར་སྐོར་ན་ཁྱིམ་ཤག་མེད་གི་ཟེར་བྱ་ནི་རེད། ཀ་ད་ཆི་ཟེར་ཟེར། མི་རིགས་གཅིག་གི་གཤིས་ཀ་དེ་མཚོན་ནི་རེད་ཡ། མི་རིགས་དེ་ཡོན་ཏན་ཡོད་མེད། མི་རིགས་དེའི་རང་བཞིན་ཆི་མོ་ཟིག་ཡིན་ནི་ན། ད་མཚོན་ནི་རེད་ཡ། ཨ་ཅེ་ད་ཁ་ནང་ཟེར་བཏང་ན་འདི་ག་ཡིག་འདི་ག་ཡིག་དེ་རྣམ་པ་ཚོ་ད་ཐོ་རེ་གནངས་ཉིན་དང་ཨ་ཚོ་དབང་བཟོ་འགྱུར་གྱི་དབང་བཟོ་འགྱུར་གྱི་ད་ཚོ་དབང་རེ་ཡིན། ད་དེ་ཤེས་གཞུག་ན་ད་ཅང་བབ་གི་སྡེ་བ་སྡེ་བ་ཡིན་ན་རིག་ནི་མི་ཚར་གྱི་ཡོད་ད། ལན་ཐོ་ལན་ཐོ་ཡིན་ན་དྲིན་ན་མ་ད་རེད། དྲིན་ན་མི་ཁྲིད་ད་རེད། དེ་ད་ཅིག་ཡིན་མི་ཉན་གི། ཀ་ཏོ་ར་ཁོར་ཡུག་སྲུང་སྐྱོབ་ཡིན་ནི་རེད། ཁོར་ཡུག་སྲུང་སྐྱོབ་ཟེར་གོ་ནོ། ཨོ། ཁྱིམ་ཤག་དེ་ཁྱིམ་ཤག་བུད་ས་ཟིག་ག་བུད་བཏང་ན་ར། ཁྱིམ་ཤག་གཞོགས་གཙུག་ཡེ་ས་ཟིག་ག་བཞག་བཏང་ན་ཀུན་པོ་གི་དེ་མཉམ་པོ་རེ་ཅིག་སྐྱ་གཏོང་གི་རེད། དེ་བདག་ཡེ་གཏོང་གི་རེད། ཨོ་དེ་ཁུ་གི་ད་ཨ་ཚོ་ཞིང་སྡེ་ནང་ཟེར། སྡེ་བའི་ནང་གི་ད། སྡེ་བའི་ནང་ཟེར་རྒྱུ་ན་ད་སྡེ་བ་ར་ཇེ་ཆུང་རྒྱུ་འོག་གི། ད་སྡེ་བའི་ནང་ཁྱིམ་ཤག་མི་ཆུ་ནི་ཚར་ཐོང་གོ་ནི་རེད། ག་ཚོད་འདི་རང་ཟ་རྒྱུ་ཟིག་ཡོད་ཚད་པོ་ཞིམ་པོ་ཟིག་ཡོད་རེད། ཞིམ་པོ་དེ་འོར་གི་རུལ་ནི་ཡང་མ་རེད། ཡ་ད་ལྟ་བ་ཀུ་ཉི་མས་ཤི་ནི་མ་རེད། ཙག་གི་བ་ཀུ་དུ་ཁང་ནི་མ་རེད། ད་ལྟ་ལོ་མང་ཟིག་ག་ད་དེ་ནི་ད་ཞོག་ད་བསྡམ་ནི། ཨོ་དེ་ཁུ་གི་ད་ཁྱིམ་ཤག་ད་ད་རིགས་ཅན་ནི་ཅིག་མ་ཡིག་གི་ན། ཁོར་ཡུག་ཚོ་གཙང་མ་དེ་ནི་ཨ་ཟོ་འོག་གི་ས་ཆ་གནའ་སྔ་མོ་ཁ་འོང་ནི་མ་རེད། ཨ་ཟོ་མྱི་ཉུང་ནི་ཁུ་གི། ཡར་ནི་གང་གི་ཅིག་བཏང་བཏང་ན། དེ་ས་ཆེ་སོང་དེ་བཏང་བཞག་ནོ་གང་ལྟར་ཟེར་གྱི་དེ་ཅིག་ཤེས་ནི་མ་རེད། འབྲོག་པ་ཆོ་ཁག་མེད་གི། གྲོང་ཁྱེར་ནང་ཡོང་ཀྱ་ཀ་ཀྱ་ཀ་ལ་ལུང་བ་བཏང་བཏང་། དེ་ཁག་མེད་གི། འབྲོག་གི་ས་ཆ་གི་དེ་བསམ་ཚུལ་བསམ་ཚུལ་གཏོང་གི་དེ་ན་དེ་ས་ཆེ་ནི་རེད་དེ། ས་ཆེ་ནི་རེད། དེ་ཐོག་རྩྭ་ཡོད་ནི་རེད། དེ་ཐོག་ཆུ་ཡོད་ནི་རེད། དེ་རང་བཞིན་གི་གཙང་སྦྲ་ཡེ་ཡོད་ནི་རེད། རེད་རེད། ད་དེང་སང་གི་ཟ་རྒྱུ་གི་ཞིམ་པོ་དེ་ད་དེ་ནི་འགྱོ་ཁ་མི་ཉན་གི་ཡ། ཟ་རྒྱུ་གི་ཞིམ་པོ་དེ་ཨ་ར་ད་ཨ་ཆོ་སོང་ར་གསང་གི་སོང་དེ་ཨ་རོ་གསང་ནི་ད་ཅང་བ་སྟོབས་གི་ད་རི་ལ་ར་ད་ཅིག་དུ་མོ་དུ་མོ་ང་ཁྱེར་སོང་ཡིག་གང་སོང་ནི། རི་ལ་སང་གོ་གྲངས་དང་ཞིམ་པོ་དེ་གི་ཐང་ཡིག་དང་ད་ལབ་ཙིག་གི་ད་ཀ་ན་ད་ཁྱིམ་ཤག་ཏུ་གོ་ད་རང་ཅང་ཞིག་རྡོག་ཏོ་གི་བ་གོ་ཧར་མི་ཐུབ་གི་དུ་མོ་ཡོད་གི། ཁྱེད་ཚོ་སོང་ཅིག་ལྟོས་ར། དེ་ཐོག་ད་དེ་ཨ་རོ་རླུང་རྟ་བཀུར་ནི་ཟིན་རླུང་རྟ། ད་བ་གི་ཁྲི་རྟ་འབུམ་རྟ་ཡིན་ནི་ཁུར་དང་། ད་ལབ་ཙེ་ཆུ་ཉེ་ཧོར་གོ་ཀ། གསང་ནི་ཟིན་མགོ་ཅང་ཞིག་ད་གསང་ཞིག་རེད་དུ་མོ་ཨ་ཡི་མགོ་སྐེ་འདྲ་ད་ཅིག་བ། གཏན་གྱི་གྲོགས་གཏན་གྲོགས་ཆུང་མ་མིན་ནར་བ། ཨོ་དེར། དེ་གི་ད་ཆང་གི་བུ་ཆུང་མིན་ནར་བ་ད་ཟིན་ཞིག་འདི་གི་མཚན་སྐོར་ནི་ཡིན་རྒྱུ། རྩིས་ཅན་པོ་ཟིན་ནི་རེད་ད་ལྟ་རེད་ཨ་ར། རྩིས་ཅན་པོ་ཨ་ར། ད་ཞ་ཡི་ཚོ་རང་ཚུགས་ཚུགས་གི་རྙོག་པ་འདྲ་འདྲ། ཡ་ནག་མོ་རང་ཚུགས་གི་རྙོག་པ། ཨ་རྒྱ་ཨ་མ་ཐོག་ལྡང་འདུག་གི་ག་ནི། དེ་མོ་ཡིན་མི་ཉན་གི། ད་ཤི་ཡར་ནང་གི་མོ་ང་སོང་གོ་ད་འདི་ཚོ་ཨ་ཟུ་འོག་གི་སྔོན་ཚིག་གི་སྲོལ་རྒྱུན་ཡོད་ནི་རེད། སྲོང་བཙན་སྒམ་པོའི་སྐབས་ཁྲིམས་མང་ང་ཡོད་གི། འདི་ཚོ། ད་གྲྭ་བ་རྣམས་ཀྱིས་སྐད་ཡིག་གི་འདི་ན་ཡི་གེ་ཤེས་ནི་ཚེ་ཧར་ཅིག་ཅིག་ཤེས་རྒྱུ་རེད། ང་དེ་ནི་དེ་ཚོ་རེ་ཅིག་བལྟས་ནས་ཨ་ར། ཨ་ཟུ་སྲོལ་རྒྱུན་བཟང་བོ་དེ་འཛིན་དགོས་ནི། ངན་པ་བོ་དེ་དོར་དགོས་ནི། དེང་སང་ཕྱི་གླིང་བ་གི་དེ་ཆི་ཟེར་ཏེ་ཕྱི་གླིང་བ་འདི་ཡོ་རོབ་གླིང་གི་རིག་གནས་ཀྱི་ནང་གི་ཨ་ཏི་ཀ་ཨ་ང་མོ་ཆི་ཟེར་ད་རང་གི་གཙོ་བོ་ཡི་གོ་ནི། དེ་གི་ད་ཆེ་འདི་ན་ཕྲག་དོག་གི་སེམས་དེ་ཡོད་གོ་ནི། ཁྱོད་ཅིག་ཡོད་གོ་ནི་ང་ཡོད་གོ། ད་ལྟ་དུ་ཀོ་མིའི་རིགས་ཀྱི་སྤྱིའི་རང་གཤིས་ཟིག་ཡིན་ཁ་འདྲ་ཟེར། ཁ་སང་དེ་རིང་རྒྱལ་ཁབ་ཀྱི་ར་དུ་སྐུ་ལྐོག་ག་འགྲན་རྩོད་དུ་ཀོ་ཡི་གོ་འགྲན་རྩོད་དུ་ཀོ། ད་ངས་དེ་ན་གྲྭ་བ་རྣམ་པ་ཟེ་འགྲན་རྩོད་ཙག་ཟེ་ཡི་གོ་གོ། ཨ་ཁུ་གཅིག་གི་ཁོང་ཡིག་དང་ཡང་ངས་གཅིག་གི་ཁོང་གཅིག་ཡི་གོ། གང་གི་ཡང་ཁོང་གཅིག་ཡི་དང་ཡང་ངས་ཡང་འདི་ཡི་གོ་ཡང་ཀ་ཡི་གོ། ཨ་ཁུ་རྣམ་པ་ཚོ་ང་འདྲ་འདྲ་ཟིག་གི་བཤད་ནི་ཙམ་པོ་མ་རེད། ང་འཇིག་རྟེན་རྒད་པོ་ཟིག་དེ་ཁ་ཡོད་ནི་མ་རེད། རེད་ད། རྣམ་པ་ཚོ་འཁོར་བ་སྤངས་བཏང་ནི་རེད་མོ། འཁོར་བ་སྤངས་བཏང་དུས་ད་ཚོ་ད་བཞུགས་ས་དེ་ཡོད་བཏང་ནི། སྔ་མ་ཚོ་ཨ་ཆུ་སྔ་མ་ཚོ་བཞུགས་ས་དེ་རེད། ཨ་ཆུ་ལ་ལུང་སོང་ནི་ཡིན་ད། བྲག་ཕུག་ཡིན་ད་རེད། བྲག་ཕུག་ཀ་ཕུག་ཏག་ཏག་ཡིན་ད་རེད། ཨ་ཆུ་འདི་མོ་ཁོང་ཨ་ཚོ་ང་ན་ནིང་དེ་དུས་ད་ཚོ་ཀི་ནས་སོང་འབྲི་གུང་གཅིག་སོང་། འབྲི་གུང་གཅིག་སོང་ནས་ང་འབྲི་གུང་དེ་ངས་འབྲི་གུང་གི་བ་ཀོ། གྲུབ་མཐའ་དེ་བ་ཀོ་དེའི་ཆོས་རྒྱུན་དེ་བ་ཀོ་ངས་འཇའ་ནས་མེད་ཆོས་ཡིན་ནས་ང་མི་ཤེས། ང་དེ་སོང་ནས་ངས་དེའི་ཁོང་ཨ་ཙི་ཙི་རིག་ན་ད་ང་སེམས་མ་ཅིག་འདི་ད་ཤེས་གི་ད་འདི་མོ་ཙི་ད་ཡིན་དགོས་རྒྱུ། ཁོང་ཨ་ཙི་ཙི་ཀོ་ནང་ན་མྱི་ཁེར་མ་དང་ད་འདུག་ས་མེད་གི་ད་ལྟར་ཡེ་མྱི་ཁེར་མོ་དང་ད་ནང་ན་ཀྱལ་ཀྱི་ཡོད་དེ་བཞོན་དེར་ད། ད་ང་ཚོ་ཚོ་ཤེལ་སྒོ་རྒྱབ་ནང་ན་བརྙན་འཕྲིན་བཞག་ཡ་ད་དང་ནང་བ་གི་ཧྲ་ཕ་བཞག་ད་བ་གི་དུ་མོ་དུ་སྒོ་ལས་སྒོ་སྒོ་ནི་རུ་ཁག་མེད་གི། འཇིག་རྟེན་གི་འཚོ་བ་རུ་འཇིག་རྟེན་གི་འཚོ་བ་ནི་མ་རུ་ལ་ཆི་ཁ་བ་གི་སྒོ་ནི་རུ་དྲི་ཨ་ཏི་ཀ་ཨ་ཏི་ཀ་དུ་རྩིག་སི་ཅིག་མི་འཛིན་གྱི་ན་ནམ། གྲོང་བ་ཆོ་ར་ཅིག་མི་འདྲ་གི། གྲོང་བ་ཆོ་ཁག་མེད་གི། ཡང་ཁིར་ཆོ་དུ་ལས་ནོ་རུ་དུ་བ་གི་ཆེད་དུ་ཁིར་གི་དུ་དོན་དུ་གཉེར་གོ་གི། ཁྱེད་རྣམ་པས། དགེ་བའི་བཤེས་གཉེན་ཟིག་བླ་མ་མཁན་པོ་ཟིག་གི་མདུན་གི་གཏམ་བྱས་ནས་ང་དེ་རིང་གི་ནས་འཁོར་བ་གི་ནས་སྤངས་བཏང་ནི་ཡིན། འཁོར་བ་མི་དགོས། འཁོར་བ་མ་དགོས་དུས་ད་སྲིད་པ་གསུམ་གི་འཁོར་བ་མ་དགོས་ནི་རེད། ད་འོ་སྐད་ཆོད་དགོས་ནི། དེ་ཁུ་ད་འདི་ཚོ་ངས་རང་སངས་རྒྱས་ལ་ཀ་ཁ་ཉི་མ་ལ་སྒྲོན་མེ་རེད། ང་འདི་ན་བབ་དུ་མེད་གི། ངས་རང་ཞོར་གི་རང་ཅིག་བཤད་ནི་ཡིན། དེ་ཁུ་གི་ད་གྲྭ་བ་རྣམས་ཀྱིས་བ་གི་ཕྱིའི་སྤྱོད་པ་དང་ཟེར་རྒྱུ་ད་ངས་ང་གལ་ཆེན་རེད། ད་ཅི་ཨ་ཁུ་ཚང་གི་ད་གསུང་གོ་གི་ད་ངས་ང་གལ་ཆེན་རེད། ད་ལྷག་པར་དུ་བ་གི་ཨ་ཚོ་དད་པ་མེད་ནོ་ཅན་པོ་དེའི་སྙིང་ང་ན་ད་འཕྲོ་ད་སྤྱོད་པ་དང་ཟེར་དགོས་གི། མ་ཟེར་དུས་ད་ཚོ་ད་ཀ་ཧ་ཧྲང་ཅུ་ཧྲི་ང་ད་དེར་ཡ། ཀ་ཧ་ཧྲང་། ད་ད་ཞིག་ནང་གི་ཡ་ད། ངུ་ཚོ་གི་ནི་ཅིག་སེམས་མ་མི་བདེ་ནི་ཟེར་ཨ་ཁུ་ཅིག་ཆག་ཟེར་དགོས་ནི་ཨ་ཚོ་ཅིག་ཁོག་ཟིག་ཅིག་ཅིག་ད་དེ་ཅིག་བཤད་ན་ནི་རེ་བཤད་རྒྱུ་རྐྱེན་དགོས་ཡང་མེད་གི། མ་བཤད་ན་ཅིག་ཅིག་སེམས་ན་འདྲ་མི་བདེ་ནི་དུ་རེད་ད། དེང་སང་ནང་ཀ་ཆུང་ཆུང་ཆ་ཡི་དུ་མོ་དེ་ཐུགས་མཉམ་འདྲེས་བྱས་ནི་མ་མཐའ་ཧྲང་ཟིག་ར་ཧེབ་ན་ར་གཟན་ཤབ་དུ་ཡག་པ་ཟིག་བསྣམས་ནི་ཅིག་ར་དུ་མོ་ཟིག་ནི་ཧེབ་ན་ད་ངེས་ངེས་ད་བ་གི་ཨ་ཟུ་ལ་རང་དགོན་པ་འདི་ང་